དང་། འཇིག་རྟེན་ལ་སོགས་ཤེས་བྱའི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་བརྗོད་པ་འདི་དག་ཤེས་བྱས། དམ་པའི་ཆོས་ཉིད་ཀྱིས་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར་གསུངས་ནས། ད་ཁ་སང་རྗེ་ཙོང་ཁ་པའི་ལུང་དྲངས་པ་དང་། འདི་གཉིས་པོའི་དོན་དག་གཅིག་པ་རེད། དལ་འབྱོར་འདི་ནི་ཟེར་ནས་དེ་དལ་འབྱོར་ངོས་བཟུང་། ཤིན་ཏུ་རྙེད་པར་དཀའ་གསུང་ཡ་དེ་རྙེད་དཀའ་བ་དེ་བསྟན། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ་ཟེར་ཡ་དེ་དོན་ཆེ་བ་དེ་བསྟན། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཕྱིས་ནི་ཡང་དག་འབྱོར་བར་ག་ལ་འགྱུར་ཟེར་ཡ་དེ་འཇིག་སླ་བ་དང་། རྙེད་དཀའ་བ་གཉིས་ཆ་མཉམ་དུ་བསྟན་པ་བྱས་པ་ད་འདུག་ཟིན་པ་རེད། དལ་བ་དང་འབྱོར་པ། དལ་བ་ཞེས་པ་དེ་མི་ཁོམ་པའི་གནས་དང་བྲལ་བའི། མི་ཁོམ་པའི་སྐྱོན་དང་བྲལ་བའི་དལ་བ་བྱས། འབྱོར་པ་ཞེས་པ་དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ་བྱས་ནས་མཐུན་པའི་རྐྱེན་འཛོམས་པ་དེ་འདུག་བྱས་ནས་འབྱོར་པ་བྱས་ནས། ད་བོད་སྐད་ཀྱི་ནང་ལ་དལ་འབྱོར་གཉིས། གྲངས་ཀ་ཡི་ཐ་དད་རྒྱབ་རྒྱུ་ཡོད་རེད་ལ། འདུག་བྱ་བའི་སྐབས་ལ་ཚིག་མི་འདྲ་བ་བྱས་ནས་དལ་བ་དང་འབྱོར་པ། ལེགས་སྦྱར་རང་གི་སྐད་ཀྱི་དོད་ལ་བྱས་པ་ཡིན་ན། དལ་བའི་འབྱོར་པ་ཟེར་གྱི་ད་དལ་བ་ཁོ་རང་འབྱོར་པའི་རང་བཞིན་ལ། ཆང་སམ་པ་ཏི་ཟེར་ཡ་དེ་ད་བྱིས་པའི་བཟོ་འདྲ་ཅིག་གསུང་དགོས་རེད། དེ་བྱིས་པ་ཟེར་མཁན་མི་འདུག། གང་ལྟར་དེ་ལྟ་བུའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་འདི་རྙེད་པ་ཤིན་ཏུ་དཀའ་བ་རེད་གསུངས་རེད། ད་རྙེད་པ་ཤིན་ཏུ་དཀའ་བ་དེ་ཁ་སང་ཞུས་ཟིན་པ་ནང་བཞིན་བྱས་ནས་རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་པ་དཀའ་བ་དང་། ངོ་བོ་འཛོམས་དཀའ་བའི་སྒོ་ནས་རྙེད་པ་དཀའ་བ་དང་། དཔེ་སྲིད་དཀའ་བའི་སྒོ་ནས་རྙེད་པ་དཀའ་བ་ཟེར་ནས་དུ་གསུངས་པའི་སྲོལ་རེད། གང་ལྟར་ང་རང་ཚོའི་ད་ལྟ་ལུས་ངག་ཡིད་གསུམ་གྱི་རྒྱུན་གྱི་སྤྱོད་ལམ་ལ་བལྟས་པ་ཡིན་ན། དལ་འབྱོར་འདི་རྙེད་པ་དཀའ་བ་ཡིན་པ་དེ་ད་དུང་གསལ་པོ་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཙང་གསལ་པོ་ཆགས་ཡག་གི་གོ་སྐབས་ཡོད་རེད། གཅིག་ནས་ད་ལྟའི་བར་དུ། སྐྱེ་བ་ཕྱི་མ་དལ་འབྱོར་ཚང་བའི་མི་ལུས་ཐོབ་ཡག་གི་རྒྱུ་ཕུན་སུམ་ཚོགས་པ་ཅིག་ག་ཚོད་བསགས་འདུག། བསགས་པ་དེ་ཚོ་ཁོང་ཁྲོ་ལ་སོགས་པས་མ་བཅོམ་པ་བྱས་ནས་མ་ཉམས་པ་བྱས་ནས་བསྡད་འདུག་བསྡད་མི་འདུག་ཞུ་དག་ཅིག་བཏང་པ་ཡིན་ན། སྤྱིར་བཏང་དལ་འབྱོར་རྙེད་པ་དཀའ་བ་ཡིན་ནའི་འདྲ་འདུག། རྙེད་སླ་བ་ཡིན་ནའི་འདྲ་འདུག། རང་ལ་ལྟོས་ཏེ་རྙེད་དཀའ་བ་དང་རྙེད་སླ་བ་དེ་སོ་སོ་སོའི་བྱེད་ཕྱོགས་ལ་རག་ལས་པ་ཡིན་དུས་སྐབས་ལ་ཡ། དེ་སྤྱིར་བཏང་གི་རྣམ་གཞག་ཅིག་གས་བཤད་ཡོད་མ་རེད། སྤྱིར་བཏང་དལ་འབྱོར་རྙེད་སླ་བ་ཅིག་ཡིན་པ་ཡིན་ན་ཡང་། རང་གི་ངོས་ནས་རྒྱུ་ཚོགས་སུ་བྱས་ཏེ་མ་བསྒྲུབས་པ་ཡིན་ན། སོ་སོ་ལ་རྙེད་སླ་ཡ་གས་ཡོད་མ་རེད། སྤྱིར་བཏང་ནས་རྙེད་པ་དཀའ་བ་ཅིག་ཡིན་པ་ཡིན་ནའི། རང་གི་ངོས་ནས་དལ་འབྱོར་ཚང་བའི་མི་ལུས་ཐོབ་ཡག་གི་རྒྱུ་བསགས་ལ་མ་ཉམས་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་རྙེད་པ་དཀའ་བ་རེད་ཟེར་ནས་སེམས་ཁྲལ་བྱེད་དགོས་གལ་མེད་པ་རེད། ཡང་དེ་འདྲ་ཡིན་དུས་སྐབས་ལ་རང་གིས་རང་ལ་བརྟག་དཔྱད་བྱས་པ་ཡིན་ན། ཞི་བ་ལྷས་གསུངས་པ་དེ་རྙེད་པར་ཤིན་ཏུ་དཀའ་གསུང་ཡ་དེ་དངོས་གནས་རེད་འདུག་རེད་མི་འདུག། སོ་སོའི་ཚིག་དེ་ཡ་ཚོད་དེ་ཡ་རེད་ཅི་རེད། དགེ་བའི་བྱ་བ་ཆུང་ངུ་ཅིག་སྒྲུབ་པ་ལས་དཀའ་ལས་ག་ཚོད་ཡོང་གི་འདུག། ཀུན་སློང་གི་རྒྱབ་མ་ཆོད་པ། རང་དོན་ཡིད་བྱེད་ཀྱི་བློ་དང་འདྲེས་སོང་བ། བསྔོ་བ་དང་སྨོན་ལམ་གྱི་འཇོག་མ་བྱུང་བ། ཁོང་ཁྲོ་བཅུག་ནས་འགྲོ་ཡ་འོང་དེ་འདྲའི་གི་ད། གནས་ཚུལ་མང་པོ་ཅིག་གི་ཐོག་ནས། དལ་འབྱོར་ཚང་བའི་མི་ལུས་ཐོབ་པའི་རྒྱུ་དེ་ང་རང་ཚོ་བདག་པོ་རྒྱབ་ཁག་པོ་ཞེ་དྲག་རེད། སྒྲུབ་ཁག་པོ་ཞེ་དྲག་རེད། འགྲུབ་པ་ཡིན་ན་ཡང་དེ་བདག་པོ་རྒྱབ་ཁག་པོ་ཞེ་དྲག་རེད། འོ་དེ་འདྲ་ཡིན་ཙང་ཤིན་ཏུ་རྙེད་པར་དཀའ་བའི་ལུས་རྟེན་འདི་དོན་ཆེ་བ་ག་རེ་རེད་ཟེར་ན། སྐྱེས་བུའི་མངོན་འདོད་ཡོངས་སུ་རྫོགས་པ་དེ་འདིའི་ཐོག་ནས་འགྲུབ་ཐུབ་ཀྱི་ཡོད་རེད། སྐྱེས་བུའི་མངོན་འདོད་ཞེས་པ་དེ། སྤྱིར་བཏང་སྐབས་འདིའི་སྐྱེས་བུ་ཞེས་པ་དེ་ གང་ཟག་ཚང་མ་ལ་འཇུག་ཡ་ཅིག་རེད། འདི་ཕོ་མོ་གི་དབྱེ་བ་ཕྱེ་ནས་སྐྱེས་པ་རྐྱང་རྐྱང་ལ་བྱས་པ་ཅིག་མ་རེད། སྤྱིར་བཏང་ལེགས་སྦྱར་སྐད་ལ་པུ་རུ་ཤ་ཞེས་པ་དེ་སྐྱེས་པ་ལ་འཇུག་པའི་སྐབས་དང་། གང་ཟག་ལ་འཇུག་པའི་སྐབས། མི་ཙམ་ལ་འཇུག་པའི་སྐབས་སྣ་ཚོགས་ཅིག་ཡོད་པ་ཡིན་ཙང་། སྐབས་འདིར་ཡང་པུ་རུ་ཤཱརྠ་ཟེར་ཡག་གི་ཚིག་དང་འབྲེལ་ཡོང་དུས་སྐབས་ལ། སྐྱེས་བུའི་དོན་སྒྲུབ་ཟེར་ཡག་དེ་ཚིག་དང་འབྲེལ་ཡོང་དུས་སྐབས་ལ་ཡང་། སྐྱེས་པ་བུད་མེད་དབྱེ་བ་མ་ཕྱེ་བའི་མི་ཡི་འགྲོ་བ་ཡོངས་རྫོགས་ལ་གོ་གི་ཡོད་རེད། སྐྱེས་བུའི་སྐད་དོད་པུ་རུ་ཤ་ཞེས་པ་དེ་ནུས་པ་དང་ཕོད་པ་གཉིས་ཆ་ལོ་ལ་འཇུག་པ་རེད། ནུས་པ་གི་ཆ་ནས་བསམ་བློ་བཏང་པ་ཡིན་ན། བྱ་བ་ག་རེ་ཡིན་ནའི་བྱེད་པའི་ནུས་པ་ཡོད་པ་ཡིན་ཙང་། དེའི་དབང་གིས་ཨ་ནི་པུ་རུ་ཤ་ཟེར་ལབ་དགོས་པ་རེད། བློའི་ངོས་ནས་སྤོབས་པ་ཡོད་མེད་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན། ཕོད་པ་ཟེར་ཡ་དེ་བྱ་བ་གང་ལ་ཡིན་ན་འཇུག་པའི་ནུས་པ་ཡོད་པ་ཙམ་དུ་མ་ཟད་པའི་འཇུག་ཡག་གི་སྤོབས་པ་དང་བློ་ཁོག་ཡོད་པ་ཡིན་ཙང་། དེ་འདྲ་ཅིག་ལ་ཡང་སྐྱེས་བུ་ཟེར་ལབ་དགོས་རེད། དེ་འདྲ་ཅིག་མིན་པ་ཡིན་ན་མི་ལ་སྐྱེས་པ་ཡིན་ནའི་སྐྱེས་བུ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ས་སྡེ་ལྔ་ལ་སོགས་པ་དེ་འདྲའི་ནང་ནས། སྐྱེས་བུའི་མངོན་མཐོ་བཤད་པའི་སྐབས་ལ་ཡང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུའི་ལམ་གྱི་རིམ་པ་དེ་ལ་ཡང་། སྐྱེས་བུ་ཆུང་ངུ་དང་འབྲིང་དང་། སྐྱེས་བུ་ཆེན་པོའི་བྱ་བའི་རིམ་པ་བྱས་ནས་མངོན་མཐོ་འདུག་སེ་སྐབས་བྱས་ཡོད་རེད། ཡང་སྤྱིར་བཏང་ནས་ཆོས་རྐྱང་པ་དང་མ་འབྲེལ་བ་བྱས་ནས། གནས་སྐབས་དང་མཐར་ཐུག་གི་མངོན་མཐོ་ཐམས་ཅད་ལ་དེ་བྱས་པ་ཡིན་ན། སྐྱེས་བུའི་འདོད་དོན་བཞི་ཟེར་བྱས་ནས། ཚེ་འདི་ལ་ལྟོས་ཏེ། འདོད་པའི་བདེ་བ། འདོད་པའི་བདེ་བ་སྒྲུབ་པའི་ཆེད་དུ་ནོར། འདོད་པ་དང་ནོར་གཉིས་པོ་དེ་ཚེ་འདིའི་བདེ་སྐྱིད་ཀྱི་ཆེད་དུ་སྐྱེས་བུའི་མངོན་མཐོ་གཉིས་བྱས། དེ་ནས་སྐྱེ་བ་གཏན་གྱི་འདུན་མའི་ཆེད་དུ་ཡང་ཐར་པ་དང་ཆོས་ཟེར་བྱས་ནས། བསྒྲུབ་བྱ་ཐར་པ་དང་བསྒྲུབ་བྱེད་ཆོས། དེ་བཞི་པོ་དེ་ལ་ཡང་སྐྱེས་བུའི་མངོན་མཐོ་བཞི། ང་ཚོ་བོད་སྐད་ཀྱི་ནང་ལ་ཐ་སྙད་གཞན་དག་ཅིག་སྦྱར་བའི་སྐབས་ལ་ཕུན་སུམ་ཚོགས་པའི་སྡེ་བཞི་ཟེར་ནས་གསུངས་པའི་སྐབས་ཡོད་རེད། ད་དེ་ཚིག་རྒྱན་གྱི་བཟོ་འདྲ་ཅིག་རེད། གང་ལྟར་སྐྱེས་བུའི་མངོན་མཐོ་བཞི་གི་ནང་ལ་མ་འདུས་པའི་སྐྱེས་བུའི་མངོན་མཐོ་ཅིག་མེད་པ་རེད། ཚེ་འདིའི་མངོན་མཐོ་ལ་མཚོན་པ་ཡིན་ན། ཟག་བཅས་འདོད་པའི་བདེ་བ་ཉམས་སུ་མྱོང་ཡ་དེ་གང་གའི་བསམ་བློ་ནང་ལ་ཡོད་པའི་འདོད་པ་ཅིག་རེད། དེ་ལོངས་སུ་སྤྱོད་པའི་ཆེད་དུ། དེའི་མཐུན་རྐྱེན་སྒྲུབ་པའི་ཆེད་དུ་ནོར་དཔལ་འབྱོར་ཅིག་དགོས་པ་རེད། དཔལ་འབྱོར་དེ་ལ་ཡང་ལེགས་སྦྱར་གྱི་སྐད་ལ་དོན་ཟེར་ཡ་དེ་མ་གཏོགས་ཚིག་གཞན་པ་མེད་རེད། ཚིག་གི་དོན་ཟེར་ཡ་དེ་ལ་ཨརྠ་ཟེར་ཡ་གི་ཚིག་ད་ག་རང་འཇོག་གི་རེད། དཔལ་འབྱོར་གྱི་དོན་ཟེར་ཡ་དེ་ལ་ཡང་ཨརྠ་ཞེས་པའི་ཚིག་ད་ག་རང་འཇོག་གི་རེད། ཡིན་ནའི་བོད་ཀྱི་སྐད་ཡིག་དེ། བོད་ཀྱི་སྐད་དེ་སྐབས་རེ་ལེགས་སྦྱར་ལས་ཕྱུག་པ་ཡོད་རེད། དཔལ་འབྱོར་ལ་འཇུག་ཡག་གི་དོན་གྱི་ཚབ་ལ་ཡང་ནོར་ཟེར་བྱས་ནས་ཚིག་གཞན་དག་ཅིག་ང་ཚོ་བེད་སྤྱོད་གཏོང་དགོས་རེད་བ། དེ་ཡག་པོ་ཞེ་དྲག་རེད་བསམ་འདུག་དཔལ་འབྱོར་ཅིག་ཡོད་པ་ཡིན་ན། ལས་ཀ་ནོར་ཅིག་མ་བྱས་པ་ཧ་ལམ་མི་བསྡད་མཁན་བཟོ་འདྲ་ཅིག་རེད། དཔལ་འབྱོར་ཁོ་རང་འབྱུང་ཁུངས་དེ་ནོར་འཁྱོག་བྱས་ནས་ཡོང་གི་རེད། གསོག་སྲུང་བྱེད་པའི་སྐབས་ལ་ནོར་འཁྱོག་ཅིག་རེད། བེད་སྤྱོད་བཏང་པའི་སྐབས་ལ་ནོར་འཁྱོག་ཅིག་འགྲོ་གི་རེད། ནོར་བ་དང་མ་ནོར་བ་ཟེར་ཡག་གི་ཚིག་དེ་གི་ནོར་དེ་དང་། ནོར་ལོངས་སྤྱོད་ཟེར་ཡག་གི་ཚིག་དེ་ནོར་གཉིས་པོ་དེ་དག་ཆ་གཅིག་པ་རང་རེད་བ། བྱས་ཙང་དཔལ་འབྱོར་ཆེན་པོ་ཆགས་སོང་ན་ནོར་འཁྱོག་ཤ་སྟག་ཅིག་ཡོང་ཡ་དེ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་རབ་ཏུ་བྱུང་བ་དེ་བྱས་ཏེ། འཚོ་བ་ངན་ངོན་ཙམ་གྱིས་ཆོག་ཤེས་པ་བྱས། ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ་བྱས། ན་བའི་གསོས་སྨན་ངན་ངོན་ཙམ་གྱིས་ཆོག་ཤེས་པ་བྱས་ཟེར་ཏེ། དཔལ་འབྱོར་གྱི་འདུ་འགོད་ཆེན་པོ་མི་ཡོང་ཡ་དེ། ཐར་པ་སྒྲུབ་པའི་ལམ་གྱི་རིམ་པའི་ནང་ལ་སྐྱེས་བུའི་མངོན་མཐོ་གཙོ་བོ་རེ་ཆགས་བསྡད་ཡོད་རེད། འདོད་པ་ཆུང་བ་དང་ཆོག་ཤེས་པ་དེ་མེད་པ་ཡིན་ན། ལམ་གོང་མ་ལ་འགྲོ་ཡག་གི་རེ་བ་ཞེ་དྲག་ཁག་པོ་རེད། ལྷག་པར་དུ་དེ་རིང་སང་ཉིན་གྱི་གནས་སྐབས་འདི་ལ་ཡ། ཆོས་སྒྲུབ་མཁན་དང་ཆོས་ལ་འདོད་པ་ཡོད་མཁན་གྱི་སྐྱེ་བོ་མང་ཆེ་བ་ཅིག་ཆོས་མི་འགྲུབ་ཡ་དང་། སྡིག་པའི་བྱ་བ་ལ་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་རབ་ཅིག་ད་མིང་ལ་ཡ་མཐུན་རྐྱེན་ཟེར་ཅན་བཏགས་ཡོད་རེད། མིང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལས། ཉམས་བྱེད་འདོད་ཡོན་བདུད་ཀྱི་གཡབ་མོ་དེ་སོང་དེ་དངོས་གནས་དྲང་གནས་རེད། མིང་ལ་མཐུན་རྐྱེན་ཟེར་བཏགས་ཡོད་རེད་དེ། འདོད་ཡོན་དེ་ག་དུས་ཡིན་ནའི་འགལ་རྐྱེན་རང་རེད། འདོད་ཡོན་དེ་འགལ་རྐྱེན་ལ་མ་ཕྱིན་པ་བྱས་ནས་མཐུན་རྐྱེན་ལ་ཕྱིན་པའི་གོ་སྐབས་དེ་ཞེ་དྲག་དཀོན་པོ་རེད། སྐྱེས་བུ་དོན་གྲུབ་ཐུབ་པར་གྱུར་པ་ལ། འོ་ད། སྐྱེས་བུའི་སྐད་དོད་དང་མཚུངས་པའི། ད་ང་ཚོ་བོད་པའི་ཕལ་སྐད་ཀྱི་ནང་ལོགས་ལས། ཕ་བཟང་གི་བུ། ཡང་མིན་ན་ཕོ་ཁྱོ་ག་ཟེར་ལབ་དགོས་རེད་བ། ད་དེ་དགའ་རབ་ཅིག་གི་འཇོན་པོ་དགོས་པ་ཡོད་པའི་སྐད་ཆ་རེད། དེ་འདྲའི་འཇོན་པོ་དགོས་པ་ཡོད་པ་ཡིན་ན། ཨ་ནི། སྐྱེས་བུའི་འདོད་དོན་དེ། སྒྲུབ་ཐུབ་ཡག་གི་གོ་སྐབས་དེ་ད་ལྟ་ཡོད་བསྡད་པ་རེད། གོ་སྐབས་ཐོབ་པ་དེ་ལ་ཡང་ང་ཚོས་ཁེ་ཕན་ལ་དེ་བླངས་མ་ཐུབ་པ་ཡིན་ན། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། གོ་སྐབས་ཡོད་པའི་འདིའི་སྐབས་ལ་ཡང་ཁེ་ཕན་དེ་བླངས་མ་ཐུབ་པ་ཡིན་ན། ཡང་བསྐྱར་འདི་འདྲས་ཅིག་ཕྱིས་འདི་ཡང་དག་འགྱུར་བ་ག་ལ་འགྱུར། བསྐྱར་དུ་ཡང་བསྐྱར་འདི་འདྲས་ཅིག་ཐོབ་ཀྱི་རེད་ཟེར་བ་ཡིན་ན་ད་ཧ་ལམ་ཐོབ་ཡ་མི་སྲིད་པའི་བཟོ་འདྲ་ཅིག་རེད། འོ་འདུག་ཟེར་ནས། སྐྱེས་བུའི་མཐར་ཐུག་གི་མངོན་འདོད། ཐར་པའི་གོ་འཕང་། དེའི་ཆེད་དུ་དམ་པའི་ཆོས་སྒྲུབ་པའི་ནུས་པ་ཡོད་པའི་གོ་སྐབས་ད་ལྟ་ཐོབ་པ་དེ་ལ། ང་ཚོས་འདིའི་ཐོག་ནས་ཁེ་ཕན་རག་པ་ལེན་མ་ཐུབ་པ་ཡིན་ན། ཕྱིས་ནས་འདི་ལྟ་བུའི་ལུས་རྟེན་ཡང་ནས་ཡང་དུ་རྙེད་ཡག་གི་རེ་བ་ད་ཁག་པོ་རེད་ཅེས་གསུངས་པ་རེད། ཕྱིས་འདི་ཡང་དག་འགྱུར་བ་ག་ལ་འགྱུར། འོ་དེ་འདྲ་སོང་བ་ཡིན་ཙང་ད་རེས་ལན་གཅིག་ཐོབ་པའི་ལུས་རྟེན་འདིའི་ཐོག་ནས། བཀའ་གདམས་པ་གོང་མ་ཚོས་རྟག་པར་གསུངས་པ་ནང་བཞིན་རེད། ཟླ་གཅིག་ཟླ་གཉིས་མ་ཤི་ན། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་དང་། ལོ་གཅིག་ལོ་གཉིས་མ་ཤི་ན། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས་གསུངས་པ་ནང་བཞིན། ད་ད་རེས་ངེས་པར་དུ་དོན་ཆེན་པོ་གཅིག་ལེན་ཐུབ་པ་ཞིག་དང་། ཐར་པའི་རྒྱུར་གྱུར་པའི་ཆོས་ཡང་དག་པ་ཅིག་ཆོས་ཟེར་ཡ་དེ་སྤྱིར་བཏང་ནས་ཐར་པའི་རྒྱུ་ཅིག་ལ་གོ་དགོས་ཀྱི་ཡོད་རེད། ཆོས་ཀྱི་ཐ་སྙད་དེ་སྒྲ་དོག་པའི་དབང་དུ་བྱས་པ་ཡིན་ན། སྤྱིར་བཏང་དགེ་བའི་བྱ་བ་ཐམས་ཅད་ལ་ཡང་ཆོས་ཟེར་བྱས་ནས་ལབ་ཡག་གོ་སྐབས་ཡོད་རེད་དེ། ཡིན་ན་ཡང་ཆོས་སུ་བཟུང་ཚད་འདི་སྣང་ཞེན་ལོག་ཡིན་ཟེར་ནས་གསུངས་པ་ནང་བཞིན། དགེ་བའི་བྱ་བ་ཅིག་ཡིན་ན་ཡང་། ཚེ་འདི་སྣང་གི་ཀུན་སློང་གིས་བསླད་པ་ཅིག་དང་། རང་དོན་དོན་གཉེར་གྱི་ཀུན་སློང་གིས་བསླད་པ་ཅིག་ཡིན་པ་ཡིན་ན། ད་དེ་ཆོས་ལ་འགྲོ་ཡ་དང་། སྐྱེས་བུ་ཆེན་པོའི་ཆོས་ལ་འགྲོ་ཡ་དེ་ཁག་པོ་ཞེ་དྲག་རེད། འོ་དེ་འདྲ་ཡིན་ཙང་། དགེ་བ་ཡིན་ལ་ཆོས་མ་ཡིན་པ་དེ་འདྲ་ཡོང་སྲིད་པ་རབ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཨ་ནི་ངེས་པར་དུ། དེ་ཡང་ལུས་རྟེན་འདི་མི་རྟག་པའི་རང་བཞིན། ངེས་པར་འཆི་བ། ནམ་འཆི་ལ་ངེས་པ་མེད་པ་ཡིན་ཙང་། སྙིང་པོ་ལེན་ཡག་དེ་སང་བྱ་གནངས་བྱ་གི་ངང་ལ་མ་ལུས་པ་བྱས་ནས། ད་ལྟའི་གནས་སྐབས་འདི་རང་ནས། དུས་ཚོད་ད་ག་རང་ནས། གདན་འདིའི་ཐོག་ནས་ལེན་ཐུབ་པ་ཞིག་མ་བྱས་པ་ཡིན་ན། ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱས་བྱས་ཚགས་སུ་ཚུད་བྱས་ནས་སླར་བསམ་ངན་ཆོས་ཤིག་བྱེད་སྙམ་པ་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་ཟེར་ནས་གུང་ཐང་གིས་གསུངས་པ་དེ་བདེན་པ་ཞེ་པོ་ཅིག་རེད་པ། དེ་དངོས་གནས་ཚིག་དེ་ག་རེ་ཞུ་དགོས་རེད། ནུས་པ་ཆེན་པོ་ཞེ་དྲག་རེད། མང་པོ་ཅིག་གིས་དེ་འདྲ་བསམ་གྱི་འདུག་ཨང་། ད་ལྟ་ལས་ཀ་མང་པོ་ཅིག་ཡོད། དེ་ཚོ་གང་ག་ཚར་སོང་པ་ཡིན་ན། འབྱུང་འགྱུར་ཅིག་གི་ཚེ་འདི་སྣང་གི་བྱ་བ་དེ་ཅིག་བསྐྱམས་ཏེ་བཞག་ནས། ཨ་ནི་ཆོས་རྣམ་པར་དག་པ་ཞིག་བྱེད་ཀྱི་ཡིན་བསམ་པ་ཅིག་དེ་འདྲ་མི་མང་པོ་ལ་ཡོད་རེད། ཡིན་ནའི་དེའི་དུས་ཚོད་དེ་ཡོང་ཡ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་སྐབས་ལ། དེ་འདྲས་ཀྱི་བསམ་བློ་བཏང་ཡ་དེ་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ཆོས་བྱེད་ཀྱི་སང་ཉིན་མ་སླེབས་གོང་འཆི་དུས་དེ་ནི་སླེབས་ཉེན་ཡོད་གསུངས་པ་དེ་དངོས་ཡོད་གནས་སྟངས་རང་རེད། དེ་འདྲ་ཡིན་ཙང་ངེས་པར་དུ་དལ་བའི་རྟེན་ལ་སྙིང་པོ་ལེན་ཡག་གི་ཐབས་ཤེས་བྱེད་དགོས། སྙིང་པོ་ལེན་པའི་ཚུལ་དེ་ཡང་ཁ་སང་ཞུས་པ་ནང་བཞིན། སྐྱེ་བ་ཕྱི་མའི་འདུན་མ་ཙམ་དང་ཐར་པའི་གོ་འཕང་ཙམ་སྒྲུབ་པས་མི་ཆོག་པ། རང་ལ་དྲིན་གྱིས་བསྐྱངས་པའི་སེམས་ཅན་ཐམས་ཅད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ཡག་གི་བྱ་བའི་ཁུར་དེ་རང་ཉིད་ལ་བབས་པ་ཡིན་ཙང་། དེའི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པའི་སངས་རྒྱས་ཀྱི་གོ་འཕང་ཞིག་ངེས་པར་དུ་སྒྲུབ་དགོས་འདུག་ནི་དེ་སྒྲུབ་པར་བྱ་བའི་ཆེད་དུ་ངས་དམ་པའི་ཆོས་རྣམ་པར་དག་པ་བྱེད་ཀྱི་ཡིན་བསམ་པ་དང་། དེ་འདྲ་བའི་དམ་པའི་ཆོས་རྣམ་པར་དག་པ་ཞིག་བྱེད་པ་ལ་ཡང་། ཚུལ་གནས་ཚུལ་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། གསུངས་པ་ནང་བཞིན། ཐོག་མ་ཐོས་པའི་སྒོ་ནས་ཉམས་སུ་བླང་བྱའི་ཆོས་དེ་ཡག་པོ་ཅིག་ཤེས་དགོས་པ་རེད། ཉམས་སུ་བླང་བྱའི་ཆོས་མ་ཤེས་པ་ལ་ཡ། ཨ་ནི་བསམ་ཡག་དང་སྒོམ་ཡག་ག་གེ་ཡོང་ཡག་ཡོད་མ་རེད་པ། རང་སྟོབས་ཀྱིས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ལམ་བཙལ་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་ཙང་། སངས་རྒྱས་ཀྱི་གསུང་དང་། དེའི་དགོངས་པ་འགྲེལ་བའི་བསྟན་བཅོས་ཁག་ལ་ཡང་། དྲི་བ་རྒྱ་གང་ཆེ་ཞིག་བྱས་ནས་ཐོས་པ་ཡང་དག་པ་ཞིག་བྱས་ནས། ཨ་ནི་ཐོས་དོན་སྒྲུབ་ལ་སྦྱར་བ་ཞིག་བྱུང་བ་ཡིན་ན། ད་དངོས་གནས་ད་སྐྱེས་བུའི་དོན་ངེས་པར་དུ། སྐྱེས་བུའི་དོན་ཙམ་དུ་མ་ཟད་པའི་སྐྱེས་བུ་ཆེན་པོའི་དོན་ཅིག་ཨ་ནི་སྒྲུབ་ཐུབ་ཡག་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་སངས་རྒྱས་གོ་འཕང་སྒྲུབ་པའི་ཐབས་ལ་འབད་པ་ཡིན་ན། ད་དེ་འདྲ་ཅིག་དངོས་གནས་ད་སྐྱེས་བུའི་འདོད་དོན་ཡོངས་རྫོགས་པ་ཞིག་འགྲུབ་ཡག་གོ་སྐབས་དུ་ཟིན་སླེབས་ཀྱི་ཡོད་རེད། ད་དེ་ལྟ་བུའི་གཞུང་ལ་ཐོས་བསམ་བྱེད་པ་ལ་ཡང་། གཞུང་རྒྱ་ཆེ་བ་དང་། ལམ་གྱི་གནད་ཡོངས་སུ་རྫོགས་པར་འདུས་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། ལམ་གྱི་གནད་ཡོངས་སུ་རྫོགས་པར་འདུས་པ་ཅིག་མ་བྱུང་བ་ཡིན་ན། ཕྱོགས་རིས་པ་དང་རགས་པ་རིས་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་ཡོངས་སུ་རྫོགས་པ་དེ་རྙེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་རྗེ་བདག་ཉིད་ཆེན་པོས། གཞུང་ལ་ཕྱོགས་རིས་པ་དང་རགས་པ་རིས་ཚིམ་པར་མ་བྱེད། ཀུན་ལ་ཞིབ་ཏུ་སྦྱང་གསུང་ཡ་དེ་ཤ་གོ་རྒྱུ་ཆེན་པོ་རེད། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་གསུངས་པ་དེ་བྱས་ཏེ། ད་ག་ཚོད་གྲངས་ཀ་བསགས་ཡག་གི་ཆེད་དུ་གསུངས་པ་ཞིག་མ་རེད་པ། གདུལ་བྱའི་ཁམས་དང་བསམ་པ་དང་དབང་པོ་དང་བག་ལ་ཉལ། རྣམ་གྲངས་སྣ་ཚོགས་ཤིག་ཡོད་པ་ཡིན་ཙང་། དེ་དག་རང་རང་དང་འཚམས་པའི་ཆོས་ཀྱི་ཕུང་པོ་གྲངས་ལས་འདས་པ་ཅིག་གསུངས་ཡོད་རེད། རང་ཉིད་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། རང་གི་ཁམས་མོས་བསམ་པ་དང་འཚམས་པའི་སངས་རྒྱས་ཀྱིས་གསུངས་པའི་ཆོས་ག་རེ་ཡིན་པ་དེ་ངོ་ཤེས་ཡང་ཁག་པོ་ཡོད་རེད། སྐྱེ་བོ་ཕལ་པས་གང་ཟག་གཞན་གྱི་རྒྱུད་ཚོད་རྟོགས་དཀའ་བ་ནང་བཞིན། སྐྱེ་བོ་ཕལ་པས་རང་གི་ཡང་རྒྱུད་ཚོད་རྟོགས་དཀའ་བ་རེད། རང་ཉིད་ལ་ཉོན་མོངས་གང་དང་གང་ཤུགས་ཆེ་བ་ཡོད་པ་དང་། རྐྱེན་གང་དང་གང་ལས་ཚུལ་བཞིན་མ་ཡིན་པའི་ཡིད་བྱེད་སླེབས་ཀྱི་ཡོད་པ་དང་། འདི་བྱས་ཏེ་རང་གིས་རྟོགས་དཀའ་བ་རེད། དེ་འདྲ་ཡིན་ཙང་རྒྱལ་བའི་གསུང་རབ་རབ་འབྱམས་ཀྱི་གནད་བསྡུས་པའི་གཞུང་གཅིག་ལ་ཡང་ཐོས་བསམ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྒྱལ་སྲས་བྱང་ཆུབ་ལམ་གྱི་རིམ་པ་དང་སྤྱོད་འཇུག་ལྟ་བུ་དེ་དམིགས་བསལ་གྱི་གལ་ཆེན་པོ་ཡིན་གསུང་ཡ་དེ། གསུང་བ་པོ་རྩ་ཆེ་དྲགས་པའི་རྒྱུ་མཚན་གྱིས་གསུང་གི་ཡོད་མ་རེད། དེ་གྲུབ་མཐའ་དང་ཆོས་བརྒྱུད་བྱེ་བྲག་པ་ཅིག་གིས་དམིགས་བསལ་གྱི་ཉམས་ལེན་བྱེད་ཡག་གི་གཞི་རྩ་རབ་ཅིག་ཡིན་ཙང་དེའི་སྒོ་ནས་ཁྱད་པར་འཕགས་པ་ཡིན་གསུང་དགོས་པ་མ་རེད། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ། གོ་རིམ་མ་འཁྲུགས་པ། རྣམ་གྲངས་མ་ཆད་པ། གཅིག་ནས་གཅིག་ཏུ་བརྒྱུད་དེ། གོང་ནས་གོང་དུ་འགྲོ་བའི་རིམ་པ། འོ་དེ་བྱས་ཏེ་ཆ་ཚང་བསྟན་པ་གཅིག་ལ་ཡ། ཨ་ནི་གཞུང་དེ་རྩ་ཆེན་པོ་ཡིན་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་། རྒྱལ་བའི་གསུང་རབ་རབ་འབྱམས་ཀྱི་གནད་བསྡུས་པའི། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ལམ་ཡོངས་སུ་རྫོགས་པ་བསྟན་པའི་གཞུང་ཅིག་ལ་སློབ་གཉེར་བྱེད་དགོས། ད་དེ་ལྟ་བུའི་གཞུང་རྒྱལ་སྲས་ཆེན་པོ་ཞི་བ་ལྷས་བརྩམས་པའི་སྤྱོད་འཇུག་དེ་ད་དངོས་གནས་ཀྱི་ཁྱད་པར་དུ་འཕགས་པའི་གཞུང་ལུགས་ཅིག་རེད། དེའི་སྐོར་ལ་ཡང་བསྐྱར་བཀའ་མོལ་ཡོང་མདོག་ཁ་པོ་རེད། ད་དེའི་ཐོག་ལ་ཡང་གསན་བསམ་གནད་དུ་སྨིན་པ་བྱེད་པ་ལ། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ཡང་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་མ་མཐའ་ལ་ཡང་བྱང་ཆུབ་སེམས་བཅོས་མ་སེམས་བསྐྱེད་ཀྱིས་རྩིས་ཟིན་པ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ངེས་པར་ཐོབ་དགོས་ཀྱི་འདུག་དེ་ཐོབ་པར་བྱ་བའི་ཆེད་དུ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་ལ་ཡང་ཐོས་བསམ་བྱེད་ཀྱི་ཡིན་སྙམ་པའི་ཀུན་སློང་ཡག་པོ་ཅིག་བཅོས་ན། ཀུན་སློང་ཡོད་པ་ཡིན་ན་བཤད་མི་དགོས་བྱས། དེ་འདྲའི་ཀུན་སློང་ད་ལྟ་མེད་པ་ཡིན་ན། ཀུན་སློང་དེ་གསལ་བཏབ་ནས། ཆོས་ཐུན་རེ་བཞིན་དུ་ཀུན་སློང་དེ་གསལ་བཏབ་ནས་གསན་ཐུབ་པ་ཡིན་ན། ཨ་ནི་འཆད་ཉན་དེ་དོན་མེད་ལ་མ་ཕྱིན་པ་དོན་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ངེས་པར་དུ་ག་དུས་ཡིན་ན་ཡང་། སྤྱིར་དགེ་བའི་བྱ་བ་ག་འདྲ་ཞིག་བྱས་པ་ཡིན་ན་ཡང་། ཀུན་སློང་བཟང་པོ་བཅོས་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ཆོས་ཉན་བཤད་བྱེད་པའི་སྐབས་ལ། ཆོས་འཆད་པ་པོ་དང་ཉན་པ་པོ་གཉིས་ཆ་ལོག་གི་ཀུན་སློང་དེ་ཡག་པོ་ཅིག་མ་བཅོས་པ་ཡིན་ན། ཆུ་ཚོད་མང་པོ་བཤད་པ་དང་ཆུ་ཚོད་མང་པོ་ཉན་པ་དེ་བྱས་ཏེ་ཆོས་བརྒྱད་ཀྱི་བྱ་བ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་དུས་ཆང་བཀའ་གནང་གི་ཡོད། མི་མང་པོ་གསུང་ཆོས་ཀྱི་འདུག་ཟེར་ག་ལ་རྒྱུག་འགྲོ་གི་རེད། དེ་ཚོ་ལ་ཡང་ཞིབ་ཚགས་པོ་བྱས་དྲིས་པ་ཡིན་ན། ད་དེ་ངས་ཐོབ་མྱོང་ས་མེད། ད་ངེས་པར་དུ་ཐོབ་པ་ཅིག་བྱེད་དགོས་རེད། ཐོབ་ཐོབ་མང་པོའི་རྣམ་གྲངས་སོགས་ཟེར་གསུང་གི་རེད། ཐོབ་ཐོབ་མང་པོའི་རྣམ་གྲངས་སོགས་ཟེར་ཅིང་། བོད་སྟོན་རིན་པོ་ཆེས་གསུང་གི་ཡོད། རྐུ་ཁོག་ལ་ཐིགས་པ་བརྒྱབ་པ་ཡིན་ནའི་ཐོབ་ཐོབ་ཟེར་ཡག་གི་སྐད་དེ་ཡོང་གི་རེད་ཟེར། དེ་འདྲ་བྱས་ན་ཐོབ་ཐོབ་མང་པོའི་རྣམ་གྲངས་གསུང་ཡག་དེ་འདྲ་ཅིག་རེད་ཟེར། ཨ་ནི་ཁ་ཤས་ཀྱིས་ནི་ད་ད་ལྟ་དུས་ཚོད་འདུག་གསུང་ཆོས་པ་ཕྱིན་པ་ཡིན་ན་སྐལ་བ་བཟང་པོ་རེད། ཨོ་དེ་འདྲ་བྱས་ནས་འགྲོ་མཁན་ཡོད་རེད། ཁ་ཤས་ང་ཚོ་འདི་འདྲ་བྱེད་པ་ཚོ་འགྲོ་གི་འདུག་ངའི་ཤག་རོགས་ཚོ་འགྲོ་གི་འདུག་ད་ང་ཡང་འགྲོ་གི་ཡིན་ཟེར་ནས་ཅིག་གཞན་ལ་ཡང་འགྲན་ཚུགས་པ་ཟེར་བ་རེད་པས། གཞན་ལ་བལྟས་ནས་དེ་འདྲ་འགྲོ་མཁན་ཡོད་རེད། ད་དེ་བྱས་ཏེ་འགྲོ་བ་ཙམ་ཅིག་རེད་མ་གཏོགས། ཆོས་ཉན་པའི་དངོས་གནས་ཀྱི་དོན་དག་དེ་འགྲོ་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་ངེས་པར་དུ་དེ། ཨ་ནི་སྡུག་ཉན་པ་ཡིན་ན། དབང་འདི་འདྲ་ཅིག་ཞུས། བསྙེན་པ་འདི་འདྲ་ཞིག་བཏང་། དེ་ནས་ལས་སྣ་ཚོགས་བསྒྲུབས་བྱས་གྲོང་ཆོག་རྒྱུག་བསམ་པ་རབ་དེ་འདྲ་ཡོད་པ་ཡིན་ན། ད་ཚེ་འདི་སྣང་གི་ཆོས་བྱེད་ཅིག་ཀུན་སློང་གིས་ཟིན་པ་ཡིན་ཙང་། དགེ་བའི་བྱ་བ་འགྲོ་ཡག་གི་ཚབ་ལ་ཆོས་ལ་དབང་བསགས་པས། ཆོས་ཀྱི་བེད་སྤྱོད་ལོག་པ་བཏང་པས་ཆོས་ལ་བརྟེན་པའི་སྡིག་པ་ཡོང་ཡག་གི་ཉེན་ཁ་ཡོད་བསྡད་པ་དེ་འདྲ་རེད་བ། ད་དཔེར་ན་ལམ་རིམ་དང་སྤྱོད་འཇུག་ལྟ་བུ་ཡིན་པ་ཡིན་ན། གྲོང་ཆོག་རྒྱུག་ཡག་གི་ཆ་རྐྱེན་ཞེ་དྲག་ཡོད་མ་རེད་བ། དེ་ཡིན་ཙང་དེའི་ཀུན་སློང་དེ་ཅི་བྱས་ན་ཕལ་ཆེར་ཉུང་བ་ཡོང་མདོག་ཁ་པོ་རེད། མ་གཏོགས་པའི་གཞན་རང་དོན་དོན་གཉེར་གྱི་བློ། འདི་སྣང་དོན་གཉེར་གྱི་བློ། ཐོབ་ཐོབ་མང་པོའི་རྣམ་གྲངས་བསགས་ཡག་དང་གཅིག་གི་ཁེ་འདོད་དང་གྲགས་འདོད། ཨ་ནི་དེ་ལ་བརྟེན་ནས་རང་གི་འཚོ་བ་སྒྲུབ་འདོད་ལ་སོགས་པ་དེ་འདྲས་ཡོད་པ་ཡིན་ན། དེ་བྱས་དེ་ངེས་པར་དུ་བཅོས་ནས་ཀུན་སློང་ཡང་དག་པ་ཅིག་བྱེད་ཡག་གི་ཐབས་ཤེས་མ་བྱས་པ་ཡིན་ན། ཨ་ནི་འཆད་ཉན་བྱས་པ་དེ་དོན་མེད་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་བསྡད་པ་དེ་འདྲ་ཞིག་རེད། འོ་དེ་འདྲ་ཡིན་ཙང་། ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་བྱས་ཏེ་ངེས་པར་དུ་ཡག་པོ་ཞིག་ཀུན་སློང་ཡག་པོ་ཞིག་བཅོས་ནས་གསན་དགོས་པ་འདུག་ཟེར་ཡིན། ད་གསན་པར་བྱ་བའི་དམ་པའི་ཆོས་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཞེས་པའི་གཞུང་འདི་བཤད་ཁྲིད་མདོར་བསྡུས་ཞུ་བའི་སྐབས་སུ་བབས་པ་རེད། ད་དེ་ལས་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་ཆོས་ལ་མཉེས་གཤིན་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་བྱས་ནས། རྗེ་བདག་ཉིད་ཆེན་པོའི་བྱང་ཆུབ་ལམ་གྱི་རིམ་པ། བཀའ་ཁྲིད་གནང་པའི་སྐབས་ལ་ཡང་འགྲེལ་བཤད་གནང་པའི་སྐབས་ལ་ལམ་སྒྲོན་གྱི་བཤད་པ་གནང་པའི་སྐབས་ལ་ཡང་ས་བཅད་བྲིས་པ་ནང་བཞིན་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་འགྲོ་གི་ཡོད། ད་དེའི་ས་བཅད་དང་པོ་ ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ཡ་དེ་ལ་ཡ། མཛད་པ་པོ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་པ་དེ་ད་ཡོངས་གྲགས་རེད། མཛད་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་དང་མ་ཡིན་གྱི་དོགས་གནས་དེ་འདྲའི་སློང་མཁན་ཡོད་རེད། ད་དེ་ཅི་བྱས་ན་འོག་ལ་སླེབས་ཀྱི་རེད། དེ་འདྲ་ཞུ་མི་དགོས་བྱས། གང་ལྟར་སྤྱོད་འཇུག་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པ་ཡིན་པ་ལ་ཡ་རྩོད་མེད་ཡོངས་གྲགས་ཀྱི་བཟོ་འདྲ་བྱེད། རྒྱ་གར་དང་བོད་དང་རྒྱ་ནག་དང་ཚང་མའི་ནང་ལ་ཐོག་མ་ནས་གྲགས་ཤིང་གྲུབ་པ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་རྣམ་ཐར་མདོར་བསྡུས་ཅིག་ཞུ་ཡ་དེ་མཛད་པ་པོའི་ཆེ་བའི་ཁོངས་ལ་ཡ་འདུག་སེ་སླེབས་ཀྱི་ཡོད་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་རྣམ་ཐར་འདྲ་དང་མི་འདྲ་སྣ་ཚོགས་ཅིག་བོད་ཀྱི་བསྟན་བཅོས་ཁག་གི་ནང་ན་གཞུང་ལུགས་ཁག་གི་ནང་ན་རག་གི་ཡོད་རེད། ད་དེ་ཚོ་མང་ཆེ་བ་གཅིག་པ་གཅིག་པ་རེད། ཕྲ་ལ་ཕྲན་བུ་མི་འདྲ་བ་ཡོད་པ་རེད། བྱས་ཙང་དེ་ནང་ནས་དངོས་གནས་ད་དོན་དངོས་པོ་དང་མཐུན་པ། བྱུང་བ་རིག་པ་དང་མཐུན་པ་ག་རེ་ཡིན་པ་དེ་ཐག་བཅད་ནས་ཞུ་ཡ་ཁག་པོ་ཞེ་དྲག་རེད། འདས་པའི་དངོས་པོ་ལ་ཡ་བསྐྱར་དུ་བཙལ་དགོས་དུས་སྐབས་ལ། གང་གི་ཆེད་ལ་གོམ་པ་བརྒྱབ་ནས་རྐང་རྗེས་བཞག་བཞག་པ་བྱས་ཏེ། གངས་རྗེན་མ་དང་རླུང་རྗེན་མ་རླུང་ཚོགས་བརྒྱབ་དེ་འདྲ་བྱེད་དུས་ཡལ་འགྲོ་གི་རེད་པ། འོ་དེ་བཟོ་འདྲ་བྱས། འདས་པའི་བྱ་བ་ལ་ཡ་བསྐྱར་དུ་རྩད་གཅོད་བྱེད་ཡ་དེ་ཁག་པོ་རེད། ད་ཡིན་ནའི་དེ་བྱུང་རིག་པའི་དན་རྟགས་མཚན་མ་དེ་འདྲ་ལ་བལྟས་ནས་ད་འདི་ཕལ་ཆེར་མིན་འགྲོ་མིན་འགྲོ་བསམ་པ་རུ་དེ་འདྲའི་ཡོང་ཡ་ཡོད་རེད། བྱས་ཙང་ཁ་སང་ངས་ཞུས་པ་ནང་བཞིན་ཞི་བ་ལྷའི་རྣམ་ཐར་དེ་བོད་སྐད་ཀྱི་ནང་ལ་རྒྱ་གཞུང་རང་ནས་ཚུར་བསྒྱུར་བཞག་པ་དེ་ཐད་ཀར་བསྒྱུར་བཞག་པ་དེ་གཉིས་རང་རག་གི་ཡོད་རེད། དེ་དང་པོ་དེ་ག་རེ་ཞུ་དགོས་རེད། བི་བྷུ་ཏི་ཙནྡྲ་གིས་མཛད་པའི་རྣམ་བཤད་ཀྱི་སྤྱོད་འཇུག་གི་འགྲེལ་པའི་དེ་རེད། ག་རེ་ཟེར་དགོས་རེད། སྤྱོད་འཇུག་གི་འགྲེལ་པའི་ནང་ལ་ཡང་ཁོ་རང་གིས་གསུངས་པའི་རྣམ་ཐར་དེ། དེ་གཞུང་ཁོ་རང་གི་མཉམ་ཐོག་ལ་ཡོད་པ་ཡིན་ཙང་འབྲེལ་བ་ཡོད་པ་ཆགས་དགོས་རེད། དེ་ནས་གཉིས་པ་དེ་ཨ་བྷྱ་དཏྟ་འཇིགས་མེད་སྦྱིན་པ་གིས་བརྩམས་པ་ཡིན་ན་དང་གསུངས་པ་ཡིན་ན། རྒྱ་གར་གྱི་གྲུབ་ཆེན་བརྒྱད་ཅུའི་རྣམ་ཐར་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཞི་བ་ལྷ་ཞེས་པའི་མཚན་དེའི་ཚབ་ལ་ཡང་གུ་རུ་བོ་སི་ཀོ། ཞི་བ་ལྷ་ལ་མཚན་འདོགས་པ་ཟེར་བ་བོ་སི་ཀོ་ལབ་དགོས་རེད། བྱས་ཙང་གུ་རུ་བོ་སི་ཀོའི་རྣམ་ཐར་ཟེར་ཡོད་རེད། དེ་གཉིས་པོ་དེའི་ཐོག་ནས་ངས་ད་ལྟ་ཞི་བ་ལྷའི་རྣམ་ཐར་ཞུ་ཡ་དེ་དེའི་ཐོག་ནས་ཞུས་ན་བསམ་པར་བྱུང་། ད་དེ་ནང་དང་པོ། བི་བྷུ་ཏི་ཙནྡྲ་གིས་གསུངས་པ་དེ། བི་བྷུ་ཏི་ཙནྡྲ་དེ་སྤྱིར་བཏང་མཁས་པ་ཆེན་པོ་བྱས། བོད་ལ་ཡང་རྒྱུན་རིང་པོ་བཞུགས། བོད་སྐད་ཡང་མཁས་པ་བྱས། ཁོ་རང་གིས་བརྩམས་པའི་རྣམ་བཤད་དེ་བོད་སྐད་ལ་ཁོང་གིས་རང་བསྒྱུར་བྱས་ནས། ཕྱེ་བར་གསལ་བྱེད་ཟེར་ཡག་གི་དགོངས་འགྲེལ་དེ་ཁོ་རང་གིས་འདུག་སེ་གསུངས་ཡོད་པ་རེད། འོ་ད་དེ་ནང་ལ་གསུངས་པ་ནང་བཞིན་བྱས་པ་ཡིན་ན། འདི་སྐད་བརྗོད་པ་ལས་ཐོས་ཏེ་ཟེར་ནས་འགོ་བཙུགས་ཡག་དེ། དེ་གསུངས་འདུག་ཨང་། འདི་སྐད་བརྗོད་པ་ལས་ཐོས་ཏེ་གསུངས་དུས་སྐབས་ལ་ཡ། ཞལ་ནས་ཞལ་དུ་བརྒྱུད་ནས་མར། དེའི་བྱུང་བ་དེ་ཞལ་ནས་ཞལ་དུ་བརྒྱུད་ནས་མར་ཡོང་བསྡད་པ་ཅིག་གོ་བ་རེད་མ་གཏོགས། དེ་དངོས་གནས་རང་ཉམས་ཞིབ་བྱས་ནས་ངེས་པ་རྙེད་པ་ཅིག་མིན་པ་རབ་དེ་ཤུགས་ཀྱིས་བསྟན་གྱི་ཡོད་རེད། བྱས་ཙང་གཞན་དེ་ཡིན་གཅིག་མིན་གཅིག་འདི་སྐད་བརྒྱུད་པ་ལས་ཐོས་ཏེ་ཟེར་ནས་མ་གསུངས་ན་འགྲིག་ངེས་སོ་ཅོ་རེད་བ། ཁ་སང་ཡང་ཞུས་ཡིན། དབྱིན་ཇིའི་སྐད་ལ་ཡ་ལི་ཇེན་ཌི་ཟེར་ཡག་གི་དོན་དག་དེ་ཆགས་བསྡད་ཡོད་རེད། འདིའི་ནང་ལ་ཞི་བ་ལྷ་འཁྲུངས་པའི་ཡུལ་དེ་ལྷོ་ཕྱོགས། རྒྱ་གར་ལྷོ་ཕྱོགས་ཡིན་པ་ཅིག་ད་རྒྱ་གར་ལྷོ་ཕྱོགས་ཡིན་པ་དེ་ཕལ་ཆེར་ཚང་མ་མཐུན་པོ་རབ་ཅིག་རེད། དབུ་མ་པའི་སློབ་དཔོན་མང་ཆེ་བ་ཅིག་ལྷོ་ཕྱོགས་ནས་ཕེབས་འདུག་བ། ད་ལྷོ་ཕྱོགས་ལ་སོ་རཱ་ཤ་ཊི་ཡིན་པ་དང་གཞན་དག་ཅིག་ཡིན་པ་འདི་ད་རྣམ་ཐར་སོགས་ཕྲན་བུ་འདྲ་མི་འདྲ་ཡོང་ཡ་ཅིག་རེད་མ་གཏོགས། གང་ཅིར་ལྷོ་ཕྱོགས་ལ་ཡིན་པ་དེ་གཅིག་པ་རེད། དཔལ་ལྡན་ནཱ་གར། དཔལ་ལྡན་ནཱ་གར། དཔལ་ལྡན་ཟེར་ཕྱེད་ཀ་བསྒྱུར། ནཱ་གར་ཟེར་དེ་མ་བསྒྱུར། ད་དཔལ་ལྡན་གྱི་གྲོང་། ད་ཆ་ཚང་ལེགས་སྦྱར་སྐད་ལ་བཞག་པ་ཡིན་ན་ཤྲི་ནཱ་གར། ད་ལྟ་ང་ཚོ་ཀ་ཤི་མིར་ལ་ཤྲི་ནཱ་གར་ལབ་དགོས་རེད་པ། འོ་དེའི་བཟོ་འདྲ་བྱས་ཤྲི་ནཱ་གར་ཟེར་ཡག་གི་གྲོང་ཁྱེར་ཅིག་ཡོད་བྱས། དེ་ནང་ལ་རྒྱལ་པོ་འཇམ་དཔལ་གོ་ཆ་བཞུགས་མཁན་ཅིག་ཡོད་བྱས། རྒྱལ་པོ་འཇམ་དཔལ་གོ་ཆའི་སྲས་ལ་ཡང་འཁྲུངས་པ་རེད་ཟེར་བྱས་ནས། ད་སྔོན་གྱི་སངས་རྒྱས་ལ་བྱ་བ་བྱས་པ། ཐར་པ་ཆ་མཐུན་གྱི་དགེ་རྩ་ཐོབ་པ། ཐེག་པ་ཆེན་པོའི་རིགས་ཡང་དག་པ། སྒྱུ་རྩལ་ཐམས་ཅད་ལ་མཁས་པ། བསྐྱེད་རྫོགས་དུ་དབང་བསྐུར་བའི་དུས་སུ། འོ་ད་སྐྱེ་བ་མང་པོ་ནས་བྱང་ཆུབ་སེམས་ལ་སྦྱངས་ནས། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་བཞིན་པ་ཅིག་ཐར་པ་ཆ་མཐུན་དགེ་རྩ་ཐོབ་པ་ཅིག་ཐེག་པ་ཆེན་པོའི་རིགས་ཡང་དག་པར་སད་པ་ཅིག་འཇམ་དཔལ་གོ་ཆའི་སྲས་ལ་འཁྲུངས་པ་རེད། ཁོ་རང་གི་ཁྱིམ་པའི་མཚན་དེ་འདི་ནང་ལ་གསལ་གྱི་མི་འདུག་ཁྱིམ་པའི་སྐབས་ལ་མཚན་ཅིག་ཡོད་ཀྱི་རེད་བ། འདི་ནང་ལ་མི་གསལ་བ་རེད། ད་ཁོང་རྒྱལ་ས་ལ་དབང་བསྐུར་ཟེར་དུས་སྐབས་ལ། རྗེས་མ་རྒྱལ་པོ་བྱེད་མཁན་གྱི་གོ་གནས་དེ་ལ་ཡང་བཞག་པ་དེ་ཟེར་གྱི་རེད། རྒྱལ་པོ་སོ་སོས་རང་གི་བུ་རྒྱུད་མང་པོ་དེ་འདྲ་ཡོད་པ་ཡིན་ན། དེ་ནང་ནས་མཆོག་ཏུ་གྱུར་པ་གཅིག་ཡུ་བ་རཱཇ། རྒྱལ་པོ་གཞོན་ནུའམ་རྒྱལ་ཚབ་ལ་དབང་བསྐུར་ནས། རྗེས་མ་རྒྱལ་པོ་དེ་ཤི་བའི་རྗེས་ལ་ཨ་ནི་ཁོ་རང་རང་བཞིན་གྱིས་ཡང་རྒྱལ་པོ་ཆགས་འགྲོ་ཡག་གི་དེ་འདྲ་བྱུང་བ་བ། དབང་ཆེན་རྒྱལ་ཚབ་ལ་དབང་བསྐུར་བ་རེད། རྒྱལ་ཚབ་ལ་དབང་བསྐུར་བའི་སྐབས་ལ་ཡང་། རྒྱལ་པོ་དེའི་བཙུན་མོ་དེ་ཁོ་རང་གི་ཡུམ་དེ་རྡོ་རྗེ་རྣལ་འབྱོར་མའི་སྤྲུལ་པའམ། རྡོ་རྗེ་རྣལ་འབྱོར་མའི་སྤྲུལ་པ་ཡིན་པར་གསུངས་ཡོད་རེད། དེ་འདྲ་བྱས། དེས་ཆུ་ཚ་པོ་ཞེ་པོ་ཅིག་ལ་ཡང་ཁྲུས་བྱས་བཅུག་པ་རེད། ད་ཁྱེད་རང་རྒྱལ་ཚབ་ལ་དབང་བསྐུར་བ་ཡིན་ཙང་ཁྲུས་རྒྱག་དགོས་རེད་ཟེར་ནས་ཆུ་ཚ་པོ་ཞེ་པོ་ཅིག་ཁྲུས་རྒྱག་བཅུག་ནས། ཨ་ནི་དེ་ཆུ་དེ་ཚ་པོ་ཡིན་ཙང་མ་བཟོད་པ་བྱས་ནས་སྐད་ཤོར་རེད། དེ་དུས་དེ་ནས་ཁོ་རང་གི་ཨ་མ་གིས་སྙིགས་མའི་དུས་འདི་ལ་ཡ་རྒྱལ་པོ་བྱས་པ་ཡིན་ན། ཨ་ནི་སེམས་ཅན་མང་པོ་སྡུག་ཏུ་བཅུག་ཡ་དང་ཤི་ནས་དམྱལ་བ་སྐྱེ་ཡ་གི་ཉེན་ཁ་ཡོད་རེད། ད་དམྱལ་བ་གི་སྡུག་བསྔལ་དེ་ད་ལྟ་ཆུ་ཚ་པོ་འདིའི་སྡུག་བསྔལ་ལས་ལྡབ་མང་པོས་ཆེ་བ་ཡོད་རེད། དེ་འདྲས་སོང་བ་ཡིན་ཙང་ཁྱེད་རང་རྒྱལ་སྲིད་ཀྱི་གོ་འཕང་འདི་བློས་བཏང་ནས་བེང་གལ་ཕྱོགས་ལ་ཡར་ཕྱིན་པ་ཡིན་ན། ཨ་ནི་ཁྱེད་རང་གི་བླ་མ་འཇམ་པའི་དབྱངས་འདི་རྙེད་ཀྱི་རེད་ཟེར་ནས་གསུངས་པ་རེད། ཞི་བ་ལྷས་སྐྱེས་རབས་ཕྲེང་བ་ནས་རྗེས་སུ་བཟུང་མཁན་གྱི་ལྷག་པའི་ལྷ་དེ་འཇམ་པའི་དབྱངས་ཆགས་བསྡད་ཡོད་རེད། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་པར་གསུངས་པ་དང་། དེ་ནི་ཐ་མ་དེ་ལས། གང་གི་དྲིན་གྱིས་རྒྱུད་ལུང་གྱུར། འཇམ་པའི་དབྱངས་ལ་བདག་ཕྱག་འཚལ། གསུངས་ཚེ་གང་ལོ་འཇམ་པའི་དབྱངས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་རང་གི་གསུང་གི་ནང་ནས་འདུག་གསུངས་པ་རེད། བྱས་ཙང་བེང་གལ་གྱི་ཕྱོགས་ལ་ཕྱིན་པ་ཡིན་ན། ཨ་ནི་རྗེ་བཙུན་འཇམ་པའི་དབྱངས་མཇལ་གྱི་རེད་ཟེར་ནས་ཡུམ་གྱིས་ལུང་བསྟན། དེ་གསུངས་པ་ནང་བཞིན་དེ་ལ་ཆ་བཞག་ནས་ལམ་སང་རྒྱལ་པོ་དེས་རྟ་ལྗང་ཁུ་ཅིག་ཡོད་ཡིན་པ་རེད། རྟ་ལྗང་ཁུ་བཏོན་ནས་ཞོན་ནས་བྲོས་ཟིན་པ་རེད། རྒྱལ་ཚབ་ཀྱི་གོ་གནས་དེ་མ་ཤེས་པ་བྱས་བྲོས་ཕྱིན་པ་རེད། ད་ཉིན་མཚན་མེད་པར་བཟའ་བ་དང་བཏུང་བ་ལ་སོགས་ཡིད་ལ་མ་བྱེད་པ། ཁ་ལག་ཟ་ཡ་དང་ཅིག་འཐུང་ཡ་ལ་དེ་འདྲ་ལས་མ་བྱེད་པ། མཐའ་གཅིག་ཏུ་ཡུམ་གྱི་བཀའ་ལ་བརྩིས་ནས་ཉིན་མཚན་མེད་པར་ཕྱིན་པའི་སྐབས་ལ་ཡ། བེང་གལ་གྱི་ས་མཚམས་སླེབས་པ་རེད། བེང་གལ་གྱི་ས་མཚམས་སླེབས་དུས་སྐབས་ལ་ས་མཚམས་ཀྱི་ནགས་ཀྱི་ནང་ལ་ཡ། བུད་མེད་ཅིག་བུ་མོ་ཅིག་མཐོང་བ་རེད། བུ་མོ་དེས་ ཞོར་ལས་རྟ་དེ་ཟིན་པ་རེད། དེ་རྟ་དེ་ཟིན་པ་དང་མཉམ་དུ་རྟ་ལས་བབས་ནས་ད་རྒྱུན་རིང་པོ་ཆུ་མ་འཐུང་པ་ཡིན་ཙང་ཁ་སྐོམ་བསྡད་ཡོད་པས་མདུན་ལ་ཆུ་ཡོད་པ་དེ་འཐུང་གྲབས་བྱེད་དུས་སྐབས་ལ་བུ་མོ་དེས་འདི་དུག་ཆུ་རེད་མ་འཐུང་ཟེར་ནས་ཆུ་འཐུང་མ་བཅུག་པ་བྱས། ཨ་ནི་དེའི་ཚབ་ཏུ་བདུད་རྩི་ལྟ་བུའི་བཏུང་བ་ཅིག་སྤྲད། ཨ་ནི་ཤ་མེ་དྲག་བཏང་ནས་ཟར་བཅུག་པ་རེད། ཤ་མེ་དྲག་བཏང་ནས་ཟར་བཅུག་ནས་ཨ་ནི་གྲོད་ཁོག་ཚིམ་པ་བྱས། ཨ་འདུག་སེ་བྱས་ནས། དེའི་རྗེས་ལ་ཡང་ནི་བུ་མོ་དེས་ཁྱེད་རང་ག་ནས་ཡོང་ག་ནས་ཡོང་བ་ཡིན་ཟེར་ལབ་དུས་སྐབས་ལ་དཔལ་གྱི་ནཱ་གར་ནས་ཨ་ནི་བྲོས་ཡོང་བ་དང་། དེ་ཚོ་ལོ་རྒྱུས་བཤད་པའི་སྐབས་ལ་ནགས་ཚལ་འདིའི་དཀྱིལ་ལ་ཡང་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པའི་ཐུགས་རྗེ་ཅན་གྱི་འཇམ་དཔལ་རྡོ་རྗེ་ཏིང་ངེ་འཛིན་ལ་དབང་བསྒྱུར་བའི་ཁོ་རང་གི་བླ་མ་དེ་བཞུགས་ཡོད། བྱས་ནས་ཨ་ནི་དེ་ལ་ཡང་མཇལ་ཁ་ཁྲིད་རོགས་གྱིས་གསུངས་པའི་སྐབས་ལ། དེ་རྒྱལ་པོ་ཁོ་རང་གིས་རང་གི་ཨ་མས་ལུང་བསྟན་པའི་འཇམ་དཔལ་གྱི་ད་སྤྲུལ་པ་མཇལ་ཡག་དེ་སྐབས་འདི་ཡིན་པ་འདྲ་དགོངས་ནས། དེ་ནས་བུ་མོ་དེ་དང་མཉམ་དུ་ལ་ཡ། རྟ་ཞོན་བྱས་ཕྱིན་པ་རེད། འདི་ཕྱིན་པའི་སྐབས་ལ། དེ་ནས་རང་གི་བླ་མ་དེ་དང་མཇལ། དེ་བླ་མ་དེ་ལ་རྟ་དེ་ཕུལ་ནས་ཕྱག་བྱས་བྱས། འཇམ་དཔལ་དབྱངས་ཀྱི་ཏིང་ངེ་འཛིན་གྱི་གདམས་པ་གནང་རོགས་གནང་བྱས་ནས་གསོལ་བ་བཏབ་པ་ལ་བརྟེན་ནས་ནི་བླ་མ་དེའི་དབང་དང་གདམས་ངག་གིས་སྨིན་པར་མཛད་བྱས། ལོ་12ཀྱི་བར་དུ་བླ་མ་དེའི་ཞབས་དྲུང་ལ་བཞུགས་ནས་ཏིང་ངེ་འཛིན་བསྒོམས། དེ་ནས་འཇམ་དཔལ་དབྱངས་མངོན་སུམ་བྱས་ཟིན། ད་ལོ་12ཀྱི་བར་དུ་འཇམ་དབྱངས་བསྒྲུབས་བྱས་འཇམ་དབྱངས་མངོན་སུམ་བྱས་ཟིན་པའི་རྗེས་ལ་ཡ། དེ་ནས་འཇམ་དཔལ་དབྱངས་ཀྱི་གདམས་ངག་གནང་མཁན་གྱི་བླ་མ་དེས་བེང་གལ་གྱི་བླ་མ་དེས་ད་ཁྱེད་རང་ཡུལ་དབུས་ལ་འགྲོ་ཤོག་ཟེར་ནས་གསུངས་པ་རེད། ཡུལ་དབུས་ཟེར་ཡ་དེ་སྐབས་དེ་དུས་ཨང་ག་དྷ་དང་མང་ག་དྷ། ཨང་ག་མང་ག་ཟེར། ད་ད་ལྟའི་བྱས་ན་བི་ཧར་དང་ཡུ་པི་གི་ས་ཁུལ་བྱས་ཏེ་སྐབས་དེ་དུས་ཡུལ་དབུས་ཟེར་ལབ་དགོས་པ་རེད། ད་ཡུལ་དབུས་ལ་འགྲོ་ཤོག་ཟེར་ནས་བཀའ་གནང་དུས་སྐབས་ལ་ཡུལ་དབུས་ལ་ཕྱིན། ཡུལ་དབུས་ལ་ཕྱིན་པའི་རྗེས་ལ་ཡང་མང་ག་དྷའི་རྒྱལ་པོས་སྐུ་སྲུང་གི་ལས་བྱེད་ལ་ཞུགས་ནས་ཨ་ནི་བསྡད་པ་རེད། ད་འཚོ་ཐབས་ཀྱི་བཟོ་འདྲ་དེ། བླ་མའི་བཀའ་ལ་ཡང་ཡུལ་དབུས་སུ་སོང་ཟེར་ནས་བཀའ་ཡོད་པ་ཡིན་ཙང་ཡུལ་དབུས་སུ་ཕྱིན། ཡུལ་དབུས་སུ་མང་ག་དྷའི་རྒྱལ་པོས་སྐུ་སྲུང་གི་ལས་བྱེད་ལ་ཞུགས་བྱས། དེ་དུས་ཁོ་རང་གི་མཚན་ལ་ཡང་དེ་སྔོན་ལ་ཕྱིན་པའི་གནས་སྐབས་ལ་མཚན་དེ་ཡིན་པ་དེ་གསལ་གྱི་མི་འདུག་བ། ད་དེ་དུས་མང་ག་དྷའི་ཕྱིན་པའི་གནས་སྐབས་ཡུལ་ཟེར་བ་རེད་པས། ཕྱིན་པའི་གནས་སྐབས་ལ་རྒྱལ་ཁབ་ནང་བསྡད། དེ་ནས་ལོ་12ཀྱི་བར་དུ་བླ་མའི་དྲུང་ལ་བསྡད། དེ་ནས་མང་ག་དྷ་གི་རྒྱལ་པོའི་རྩར་སླེབས་དུས་སྐབས་ལ་ད་ཁོ་རང་གི་མཚན་ལ་ཡང་ཨ་ཏར་སེན། མི་གཡོ་སྡེ། མི་གཡོ་བའི་སྡེ་ཟེར། ཨ་ཏར་སེན་ཟེར། འོ་འདུག་སེ་མཚན་དེ་དེ་ནང་ཐོན་འདུག་ཨ་ཏར་སེན་ཟེར། འོ་འདུག་སེ། རྒྱལ་པོས་ད་ལས་ཀ་བྱས་ནས་བཞུགས་པ་ཡིན་པ་རེད། ད་རྒྱལ་པོའི་སྐུ་སྲུང་གཞན་དག་ཚོས་ཨ་ཏར་སེན་གྱིས་ད་གསར་པ་སླེབས་མཁན་ཅིག་རེད་པ། དེ་ལ་ཡང་ཕྲན་བུ་ཕྲག་དོག་གིས་ཞིབ་འཇུག་བྱས་པའི་སྐབས་ལ་ཡང་ཨ་ཏར་སེན་གྱིས་རལ་གྲིའི་ཤུབས་ཀྱི་ནང་ལ་ཤིང་གི་གྲི་གཅིག་མ་གཏོགས་གྲི་ངོ་མ་རང་མེད་པ་རེད། ད་མི་ཚོའི་མཐོང་སྣང་ལ་ཡང་ཤིང་གི་གྲི་རབ་ཅིག་མཐོང་དགོས་རེད། གང་ལྟར་ཁོ་རང་གི་ལྷ་པའི་ལ་འཇམ་དཔལ་དབྱངས་ཀྱིས་བྱིན་གྱིས་བརླབས་པའི་གྲི་ཅིག་ཡོད་ཡིན་པ་རེད། དེ་ཁོ་ཚོ་བྱམས་པ་ཚོས་ཕྲག་དོག་བྱས་ནས་རྒྱལ་པོ་ལ་ཡ། མི་འདི་ཐུགས་བློས་འཁེལ་ཡ་མི་འདུག་རྒྱལ་པོའི་སྐུ་སྲུང་ཡོང་ས་མ་རེད། ཁོ་རང་གི་གྲི་ཡང་ཡག་པོ་ཅིག་མི་འདུག་ཟེར་ནས་ཞུས་པའི་སྐབས་ལ་ཡ། དེ་ནས་རྒྱལ་པོས་ཁོ་གྲི་བསྟན་ཤོག་ཟེར་ནས་བཀའ་གནང་བ་རེད། གྲི་བསྟན་ཤོག་ཟེར་ནས་བཀའ་གནང་དུས་སྐབས་ལ་ཡ་ཁོས་མི་ཡུལ་འདི་གིས་གྲི་བསྟན་མི་དགོས་པ་བྱས། གྲི་བསྟན་གྱི་མེད་ཟེར་ནས་ཞུས་པ་རེད། རྒྱལ་པོས་ནན་ཏན་བྱས་ནས་ནི་ངེས་པར་དུ་གྲི་བསྟན་དགོས་རེད་ཟེར་ནས་བཀའ་གནང་བའི་སྐབས་ལ་ཡ། འདི་བྱས་ན། རྒྱལ་པོ་ཁོ་རང་ལ་སྐུ་ངལ་ཡོང་གི་རེད་ཞུས་བྱས། ཨ་ནི་ངེས་པར་དུ་བསྟན་དགོས་ཡིན་ན་སྤྱན་ཡ་གཅིག་བཀབ་ནས་གཟིགས་རོགས་གནང་ཟེར་ནས་ཞུས་བྱས། ཨ་ནི་སྤྱན་ཡ་གཅིག་བཀབ། སྤྱན་ཡ་གཅིག་གིས་གཟིགས་པའི་སྐབས་ལ་ཨ་ནི་རལ་གྲི་དེ་བཏོན་པ་རེད། རལ་གྲི་ཤུགས་ནས་ཕྱུང་བའི་སྐབས་ལ་ཡ་དེ་ཡོས་ཀྱིས་མ་བཟོད་པ་བྱས་ནས། རྒྱལ་པོ་དེའི་མིག་ཡ་གཅིག་དེ་མ་བཀབ་པ་དེ་ས་ལ་ལྷུང་བ་རེད། ད་དེ་འདྲ་བའི་ངོ་མཚར་བའི་འཕྲུལ་དེ་མཐོང་ནས་ཨ་ནི། ཚུལ་དེ་མཐོང་ནས་ཨ་ནི་རྒྱལ་པོས་ད་དགོངས་དག་ཞིག་ཞུས་པ་རེད། བྱས་ཙང་ཨ་ནི་ཁོ་རང་གི་མིག་ས་ལ་ལྷུང་བ་དེ་མིག་གི་བུ་ག་ནང་ལ་ཡར་བཅུག་བྱས་ལག་པས་བྱབ་བྱབ་བྱས་པའི་སྐབས་འདི་དྲག་པ་རེད། ཟུག་རྔུ་མེད་པ་བྱས། ཨ་ནི་དེ་ནས་རྒྱལ་པོས་ལས་ཀ་བཞག་ནས་ནཱ་ལེནྡྲ་ལ་ཕེབས་པ་རེད། ད་ནཱ་ལེནྡྲ་ལ་ཕེབས་པའི་སྐབས་ལ། རབ་ཏུ་བྱུང་བའི་མཚན་ལ་ཡ། ཞི་བ་དང་ལྡན་པ་ཡིན་ཙང་ཁོ་རང་ཚོ་ལྟ་སྟངས་མཐོང་ཚུལ་ལ་ཡ། ཞི་བ་གཅིག་གི་ཞི་བ་ཡོད་པ་ཡིན་ཙང་ཨ་ནི་ཞི་བའི་ལྷ་ཟེར་ནས་ཁོང་གི་མཁན་པོའི་མིང་བཏགས་པ་རེད། ཨ་ནི་དེའི་རྗེས་ལ་ནཱ་ལེནྡྲ་ལ་བཞུགས་ནས་སྡེ་སྣོད་གསུམ་ལ་སྦྱངས་པ་རེད། ནཱ་ལེནྡྲ་ལ་བཞུགས་པ་ནས་བྱས་ནས་ལྷུག་ཆུང་ཆུ་ནས་མ་བསྣམས་པའི་ཚུལ་དེ། བི་བྷུ་ཙནྡྲ་གི་ནང་ལ་ཡོད་མ་རེད། ནཱ་ལེནྡྲ་ལ་ཡ་སྡེ་སྣོད་གསུམ་སྦྱངས། སྡེ་སྣོད་གསུམ་ལ་མཁས་པར་ཆགས་པའི་རྗེས་ལ་ཡ། སྡེ་སྣོད་གསུམ་གསན་བསམ་གནང་པའི་རྗེས་ལ་ཡ། ད་ག་དུས་ཡིན་ན་ཡང་འོད་གསལ་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། སྔགས་བླ་མེད་ཀྱི་རྣལ་འབྱོར་པ་ཡིན་ཙང་འོད་གསལ་གྱི་ཏིང་ངེ་འཛིན་མཉམ་པར་བཞག་ནས་བཞུགས་པ་རེད། ཟ་རུང་ཉལ་རུང་འཆག་རུང་། ཁ་ལག་ཟ་བའི་སྐབས་ལ་ཡིན་ནའི་རེད། གཉིད་ཉལ་བའི་སྐབས་ལ་ཡིན་ནའི་རེད། ཕན་ཚུན་དུ་འཆག་པའི་སྐབས་ལ་ཡིན་ནའི་རེད། རྒྱུན་དུ་འོད་གསལ་ལ་མཉམ་པར་བཞག་པ་ཡིན་ཙང་། བུ་སུ་ཀུ་ཞེས་པའི་མིང་འདོགས་དེ་དེའི་དབང་གིས་བྱུང་བ་རེད། ད་རྒྱུན་དུ་ཏིང་འཛིན་ལ་སྙོམས་པར་ཞུགས་པ་ཡིན་དུས་སྐབས་ལ་ག་དུས་ཡིན་ནའི་གཉིད་ཁུག་བསྡད་པའི་བཟོ་འདྲ་ཅིག་མཐོང་གི་ཡོད་ཀྱི་རེད་བ། མི་ཚོས། ཨ་དེ་ཡིན་ཙང་བུ་སུ་ཀུ་ཞེས་པའི་ཐ་སྙད་བཏགས་པ་རེད། ད་དེ་ལ་བརྟེན་ནས་བུ་སུ་ཀུ་གི་ཐ་སྙད་དེ་ཡོངས་སུ་གྲགས་པའི་རྗེས་ལ་ཡ། དགེ་འདུན་གྱི་ནང་ལ་ཡོད་པའི་དགེ་སློང་གཞན་པ་དེ་ཚོས། འདིས་དགེ་འདུན་གྱི་བྱ་བ་གང་ཡང་བྱེད་ཀྱི་མི་འདུག་དེ་འདྲ་ཡིན་ཙང་། འདུག་སེ་བལྟས་ན། སྒོམ་རྒྱག་མཁན་གྱི་བཟོ་འདྲ་ཅིག་འདུག་སྟེ། ད་ཡིན་ན་མེད་ན། ད་ག་ཚོད་ལས་ཀ་བྱེད་མི་དགོས་ཡག་གི་དོན་དག་ལ་སྒོམ་རྒྱག་པའི་བཟོ་འདྲ་བསྟན་གྱི་མེད་འགྲོ། ང་ཚོ་བརྟག་དཔྱད་བྱེད་དགོས་འདུག་ཟེར་ནས་ལབ་བྱས། ཨ་ནི་ཆོ་འཕྲུལ་གྱི་དུས། ཆོ་འཕྲུལ་གྱི་དུས་ཟེར་ཡ་དེ། ཟླ་བ་དང་པོའི་ནང་ལ་ད་ཧོར་ཟླའི་རྩིས་དང་བཅས་པ་ཡིན་ན་ཆོ་འཕྲུལ་སྨོན་ལམ་གྱི་སྐབས་ལ་ཡ། དགེ་སློང་ཚོས་ཆོས་བསྟན་ཡག་གི་ཆོས་འདོན་པའི་རེ་སྨོན་ཡོད་པ་རེད། རེ་སྨོན་དེ་ད་འདི་ལ་ཡ་ཆོས་དགོས་ཀྱི་འདུག་བསམ་དྲན་ནས། ཨ་ནི་ཁོ་ལ་ཡ་ད་ད་ལོའི་ཆོ་འཕྲུལ་གྱི་དུས་ཀྱི་ཆོས་འདོན་མཁན་དེ་ཁྱེད་རང་ཡིན། ཆོས་འདོན་ཟེར་དུས་སྐབས་ད་ཆོས་བསྟན་པའི་བཟོ་འདྲ་ཅིག་རེད། ང་ཚོ་བོད་པའི་ཞི་བ་ལྷ་གི་རྣམ་ཐར་མང་ཆེ་བ་ཅིག་གི་ནང་ལ། མདོ་འདོན་པ་ཟེར་ཡོང་གི་འདུག་ད་མདོ་འདོན་པ་ཟེར་ན་ཡང་མི་འགྲིག་པ་དེ་གང་ཡང་ཡོད་མ་རེད། ངག་རྒྱུན་གྱི་དེ་ཚོ་ནང་ལ་གསོ་སྦྱོང་གི་མདོ་འདོན་པའི་ལས་སུ་རེས་སུ་བབས་པ་རེད་ཟེར་ནས་བཤད་ཚུལ་ཅིག་ཡོད་རེད། ད་དེ་མ་དག་རྒྱུན་འབྱམས་ཀྱི་བཟོ་འདྲ་ཅིག་རེད། གསོ་སྦྱོང་གི་མདོ་ཟེར་ཡ་དེ་ག་དུས་ཡིན་ནའི་སོ་སོ་ཐར་པའི་མདོ་སྐྱོར་ཡ་རེད་མ་གཏོགས། དེ་མངོན་ཤེས་མ་བྱུང་བ་ཅིག་སྐྱོར་ཡ་གང་ཡང་ཡོད་མ་རེད་པ། གསོ་སྦྱོང་ཉམས་སུ་མྱོང་བའི་སྐབས་ལ། སྐྱོར་ཡག་གི་མདོ་དེ་ངེས་པར་དུ་སོ་སོ་ཐར་པའི་མདོ་རང་རེད། ད་དེ་ཆ་ཚང་སྐྱོར་བ་དང་། དུམ་བུ་དུམ་བུ་སྐྱོར་ད་དེ་ལམ་སྲོལ་རུ་ཁ་ཤས་ཡོད་རེད་མ་གཏོགས་པས་གང་ལྟར་དེ་ལས་གཞན་པའི་མདོ་སྐྱོར་ཡག་མ་རེད། ཡིན་ནའི་གསོ་སྦྱོང་གི་སྦྱོར་བའི་ཆོ་ག་ལ་ཆོས་བཤད་པའི་མདོ་གཞན་དག་འདོན་པའི་ལུགས་སྲོལ་ཡོད་རེད། འཕགས་པ་གནས་བརྟན་སྡེ་པའི་འདུལ་བ་འཛིན་པ་དེ་ཚོ་དེ་རིང་སང་ཉིན་ཡང་སང་ཉིན་གསོ་སྦྱོང་ཡིན་ན། དོ་དགོང་མཚན་ཐོག་ཐག་ཆོས་བསྟན་པ་ཟེར་ཏེ་ད་ང་ཚོ་དེ་ཉམས་པ་རེད་བ། བོད་ལ་ཡང་མཚན་ཐོག་ཐག་ཆོས་འཆད་ཉན་བྱེད་ཡ་དེ་ཉམས་པ་རེད། ལྷག་པར་དུ་གསོ་སྦྱོང་གི་སྦྱོར་བའི་ཆོ་ག་ལ་ཡང་ཆོས་འཆད་ཉན་བྱེད་ཡ་དེ་ལ་ག་དུས་ཡིན་ནའི་ཆོས་བསྒྲགས་པའི་མདོ་ རང་སྐྱོར་ནས་འགྲིག་པ་བྱས་པ་རེད་མ་གཏོགས། ཆོས་བསྒྲགས་པའི་མདོ་རེ་འདོན་པར་སྣང་བས། ད་སྔས་མ་འདི་རེ་འདོན་གྱི་འདུག་ད་ལྟ་འདོན་ཟེར། གཞན་དེ་གསོ་སྦྱོང་གི་སྦྱོར་ཆོ་ག་ལ་ཆོས་འཆད་ཉན་བྱས་དེ་ལ་མདོ་མི་འདྲ་བ་ག་རེ་འདོན་ནས་འགྲིག་ཡག་ཅིག་རེད་པ། བྱས་ཙང་གནས་བརྟན་སྡེ་པ་དེ་ཚོ་སང་ཉིན་གསོ་སྦྱོང་ཡིན་ན་དོ་དགོང་མཚན་ནག་གུང་ལ་ཆོས་འཆད་ཉན་བྱེད་ཡག་དང་། དེ་ལ་ཡང་རབ་བྱུང་ཙམ་མ་ཡིན་པའི་ཁྱིམ་པ་ཕོ་མོ་ཚོ་ཡང་བཅར་ཆོག་ཡག་དེ་ཡོད་རེད། ད་ལྟ་འདི་བི་བྷོ་ཅནྡྲ་གི་རྣམ་ཐར་གྱི་ནང་ལ་ཆོས་འདོན་པ་ཟེར་ནས་མདོ་འདོན་པ་ཟེར་བའི་ཚིག་དེ་མི་འདུག་བ། ཆོས་འདོན་པ་ཟེར། གསོ་སྦྱོང་གི་མདོ་འདོན་པ་ཟེར་ལབ་ཡིན་ན་དེ་ཏོག་ཙམ་མི་འགྲིག་རེད། དེ་ནས་ཁོང་ལ་ཡང་ཡང་དང་ཡང་དུ་ཞུས་པ་ཡིན་ཙང་རྗེས་མ་ཁོ་རང་གིས་ཁས་ལེན། གཙུག་ལག་ཁང་གི་ཕྱི་རོལ་ལ་ཡང་ཤར་ལྷོའི་མཚམས་ལ་ཕྱོགས་ཡངས་པ་ཅིག་ཕྱོགས་ཡངས་པ་སུའི་སྐབས་ལ་ཐང་ར་བ་ཆེན་པོ་ཅིག་གི་སྟེང་དུ་ཨ་ནི་མཆོད་པ་བཤམས། ཁྲི་བཞག་དེ་ནས་ཡུལ་གྱི་སྐྱེ་བོ་མང་པོ་སྡོད་བྱས་ཨ་ནི་དེ་བཞུགས་པའི་རྗེས་ལ་ཡ། ཆོས་ཁྲི་སྒང་ལ་བཞུགས་པའི་རྗེས་ལ་ཡ། དེ་ནས་ཁོ་རང་གི་དགོངས་པ་ལ་ཡ་ད་ག་རེ་ར་བཤད་དགོས་ཡིན་ན་དགོངས་པ་རེད། ག་རེ་ར་བཤད་དགོས་ཡིན་ན་དགོངས་བྱས་ཨ་ནི་ཆོས་ཉན་པ་པོ་ཚོ། དེར་འདུས་པའི་དགེ་སློང་དགེ་འདུན་ལ་ཡ་བཀའ་འདྲི་གནང་བྱས། དྲང་སྲོང་གི་གསུང་ཅིག་སྐྱོར་དགོས་རེད་པས། ཡང་མིན་ན་སློབ་དཔོན་གྱི་གསུང་ཅིག་སྐྱོར་དགོས་རེད་པས། དྲང་སྲོང་གི་གསུང་ཟེར་དུས་སྐབས་ལ་མདོ་ལ་གཟིགས་པ་རེད། སངས་རྒྱས་ཀྱི་གསུང་། ཨ་ར་ཤི་བ་ཅན། དེ་ནས་སློབ་དཔོན་གྱི་གསུང་ཟེར་ཡ་དེ། མདོ་ཡི་དགོངས་འགྲེལ་དུ་བརྩམས་པའི་བསྟན་བཅོས་ཅིག་ལ་ཡང་སློབ་དཔོན་གསུང་ཚུལ་བ་རེད། ད་དེ་ག་རེ་སྐྱོར་དགོས་རེད། ག་རེ་ག་རེ་བཤད་དགོས་རེད། བཀའ་འདྲི་གནང་པའི་སྐབས་ལ་ཡང་། དེ་ནས་སློབ་དཔོན་གྱི་གསུང་ཅིག་གསུངས་ན་ཡག་པོ་འདུག་བྱས་ནས་ཞུས་པ་ཡིན་པ་རེད། ཨ་ནི་དེ་ཞུ་དུས་སྐབས་ལ་ཡང་ཁོ་རང་གིས་སྔོན་ནས་རྩོམ་ཟིན་པའི་སྤྱོད་འཇུག་བྱས། བསླབ་བཏུས་བྱས། མདོ་ཀུན་ལས་བཏུས་པ་བྱས། གསུངས་ཡོད་པའི་ནང་ནས་ད་རྒྱས་བསྡུས་འཚམས་པ་དང་སྐབས་དེའི་དགོས་པ་འཚམས་པ་དེ་སྤྱོད་འཇུག་ཡིན་པར་དགོངས་བྱས་ཨ་ནི་སྤྱོད་འཇུག་གསུངས་པ་ཡིན་པ་རེད། དེ་ནས་སྤྱོད་འཇུག་གསུངས་རྗེས། ད་ལྟ་ང་རང་ཚོ་སྤྱོད་འཇུག་གི་ལེའུ་དགུ་པའི་ཤེས་རབ་ལེའུ་གི་ནང་ལོགས་ལ། དེ་ཚེ་དངོས་དང་དངོས་མེད་པ། བློ་ཡི་ནི་དོན་མི་གནས་པ་ཟེར་ཚིག་དེ་སླེབས་དུས་སྐབས་ལ། ད་དེ་ང་ནི་ང་རང་རྩ་བ་ནང་ལ་ཡོད་པའི་ཚིག་གི་འགྱུར་དེ་དང་། བི་བྷོ་ཅནྡྲ་གི་འགྱུར་གཉིས་པོ་ཕྲན་བུ་མི་འདྲ་རེད། བི་བྷོ་ཅནྡྲ་འགྱུར་དེ་ནང་ལ་ལ། གང་ཚེ་དངོས་དང་དངོས་མིན་དག། བློ་ཡི་སྣོད་དུ་མི་གནས་འགྱུར། དེ་ཚེ་རྣམ་པ་གཞན་མེད་པར། དམིགས་པ་མེད་པར་རབ་ཏུ་ཤེས། ད་ཚིག་འདི་ཏོག་ཙམ་འདྲ་གི་མི་འདུག་བ། དེའི་སྐབས་ལ་ཨ་ནི་ཞི་བ་ལྷ་མཐོང་ལམ་མངོན་དུ་གྱུར་པ་རེད། གསུངས་པའི་སྐབས་ལ་ཡང་སྟོང་ཉིད་ཀྱི་དོན་ལ་བྱེད་དགོངས་ན། ཨ་ནི་དེ་ནས་དེའི་སྐབས་ལ་ཡང་སྟོང་ཉིད་ཀྱི་དོན་མངོན་སུམ་བྱས་ནས་མཐོང་ལམ་མངོན་དུ་གྱུར་པ་བྱེད། དེ་དང་ཆབས་ཅིག་ཏུ་འཕགས་པ་འཇམ་དཔལ་དབྱངས་མདུན་གྱི་ནམ་མཁའ་ལ་བྱོན་པ་རེད། དེ་འཇམ་དཔལ་དབྱངས་བྱོན་པ་དང་། དེ་ནས་གཞུང་དེ་དེའི་མཚམས་ལ་སླེབས་པ་དེའི་ཁ་ཐུག་ལ། དེ་འཇམ་དཔལ་དབྱངས་ཀྱིས་དང་མཉམ་དུ་ཞི་བ་ལྷ་མཇལ་རྒྱུ་མེད་པ་ཆགས་པ་རེད། ད་ང་ཚོ་རྣམ་ཐར་གཞན་པའི་ནང་ལོགས་ལ་ནམ་མཁའ་ལ་འཕུར་སོང་བ་རེད་ཟེར་ཡ་རེད་པ་དང་། ལྷག་པའི་ལྷས་ཁྲིད་སོང་བ་རེད་ཟེར་ཡ་རེད་པ། དེ་འདྲའི་རྣམ་ཐར་འདྲ་མི་འདྲ་ཡོང་གི་འདུག་ཨང་། དེ་འདྲ་བི་བྷོ་ཅནྡྲ་ནང་ལ་སྤྱི་བོ་ནང་ལ་མི་སྣང་བར་གྱུར་དེ་མ་གཏོགས་ཡོད་མ་རེད། ད་དེའི་རྗེས་ལ་ཡ་ལམ་སང་ད་ལྟ་གསུངས་པ་དེ་ཡིག་ཐོག་ལ་ཡོད་དུ་མེད། ལྟ་ཡག་གི་དོན་དག་ལ་དགེ་སློང་ཚོས་ཞི་བ་ལྷ་གི་གཟིམ་ཤག་གི་ནང་ལ་བྲང་ཁང་གི་ནང་ལ། སྤོང་ཁང་ཡིན་ཟེར་གི་རེད། བྲང་ཁང་ཡིན་ཟེར་གི་རེད། ཀུ་ཊི་ཟེར་ཡ་དེ་ནང་ལ་ཕྱིན་པ་རེད། དེ་ནང་ལ་བལྟས་པའི་སྐབས་ལ། མདོ་སྡེ་ཀུན་ལས་བཏུས་པ་བྱས། བསླབ་བཏུས་ཚིག་ལེའུར་བྱས་པ་དང་བསླབ་བཏུས་བྱས། ཨ་ནི་སྤྱོད་འཇུག་བྱས་བྱས་ཏེ་གང་ག་ཕྱག་དཔེ་རང་དེ་ནས་རྙེད་པ་ཡིན་པ་རེད། དེ་འདྲ་ཡིན་ཙང་། བི་བྷོ་ཙནྡྲ་གིས་གསུངས་པ་ནང་བཞིན་བྱས་པ་ཡིན་ན། མི་བརྗེད་པའི་གཟུངས་ཐོབ་མཁན་ཚོས་ཟིན་པ་དང་དེ་རྗེས་མ་ཡིག་ཐོག་ལ་བཀོད་པ་དང་། ཨ་ནི་ཤོ་ལོ་ཀ་གྲངས་ཉུང་འདྲ་མི་འདྲ་ཆགས་པ་དང་། འདི་རྗེས་སུ་ཞི་བ་ལྷ་ལ་བཀའ་འདྲི་ཞུས་པ་ལ་སོགས་པ་དེ་ཚོའི་རིགས་དེ་འདི་ནང་ལ་ཡོད་མ་རེད། བི་བྷོ་ཙནྡྲ་གི་རྣམ་ཐར་ནང་ལ་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་རང་གི་བཞེད་ཚུལ་ནང་བཞིན་བྱས་པ་ཡིན་ན། ཞི་བ་ལྷ་གིས་བརྩམས་པའི་བསྟན་བཅོས་བཅས་ཚང་མ་ལོ་ཁོ་རང་གི་བྲང་ཁང་ནང་ནས་རྙེད་པ་ཡིན་པ་རེད། ཆ་ཚང་། དེ་ཡིན་ཙང་ཨ་ནི་ཤོ་ལོ་ཀ་མང་ཉུང་ལ་སོགས་པ་དང་བརྩམས་དང་མ་བརྩམས་ཀྱི་ཁྱད་པར་ལ་སོགས་པ་དང་ཡུལ་དབུས་དང་ཁ་ཆེའི་མཁས་པ་ཚོས་གྲངས་མི་འདྲ་བ་བྱས་པ་ལ་སོགས་པ་དེ་འདྲས་ཀྱི་བྱུང་བ་འདི་བྱས་ཏེ་བི་བྷོ་ཙནྡྲས་གསུང་དགོས་པ་མ་རེད། ད་བི་བྷོ་ཙནྡྲ་གི་གསུང་གི་ནང་ལ་མགོ་ནས་མར་ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་རེད་དེ། ད་མི་འདྲ་བ་ཆེ་ཤོས་གཅིག་ག་རེ་ཡོད་རེད་ཟེར་ན། གཞུང་གསུང་བྱ་ལོ་དེ་ནང་ནས་རྙེད་པ་དེ། ཞི་བ་ལྷ་གི་གཟིམ་ཁང་ནང་ནས་རྙེད་པ་དེ་གསལ་པོ་རེད། དེ་ཡིན་དུས་སྐབས་ལ་ཡ་གཞུང་གི་གྲངས་མང་ཉུང་དང་། གཅིག་གི་བརྒྱུད་པ་འདྲ་མི་འདྲ་ལ་སོགས་པ་དེ་འདྲས་ཀྱི་རྙོག་དྲ་དེ་བི་བྷོ་ཙནྡྲའི་སྐབས་ལ་གསུངས་པ་ནང་བཞིན་བྱས་པ་ཡིན་ན་མེད་པ་རེད། ད་དེ་བི་བྷོ་ཙནྡྲས་གསུངས་པའི་མདོ་དོན་ར་བ་དེ་བྱས། དེ་ནང་ལ་ང་ཚོས་ངེས་པར་དུ་མི་འདྲ་བ་རུ་ད་ཁྱད་པར་ཡོད་པ་དེ་ག་རེ་འདུག་ཟེར་ན། རྒྱལ་པོ་འཇམ་དཔལ་གོ་ཆའི་སྲས་ཡིན་པ་དང་ལྷོ་ཕྱོགས་ནས་ཡིན་པ་དེ་ད་མང་ཆེ་བ་འདྲ་པོ་རེད། ཡིན་ན་ཡང་། རྒྱལ་སྲིད་བཞག་པའི་སྐབས་ལ། རྒྱལ་སྲིད་བཞག་ནས་བྱ་བྲལ་ལ་ཕྱིན་པའི་སྐབས་ལ། འཇམ་པའི་དབྱངས་ཀྱི་རྨི་ལམ་བྱུང་བ་ལ་སོགས་པ་དང་། འཇམ་པའི་དབྱངས་ཀྱིས་རྒྱལ་པོའི་ཁྲི་དེ་ངའི་ཁྲི་ཡིན་གསུངས་པ་ལ་སོགས་པ་དེ་འདྲས་ཀྱི་བྱུང་བ་བྱས་ཏེ། བི་བྷོ་ཙནྡྲ་ནང་ན་ཡོད་མ་རེད། ཁོ་རང་གི་མ་ཡུམ་གྱིས་བསྐོས་ནས་ཕྱིན་པ་བྱས། དེ་ནས་བང་ག་ལའི་ནགས་ཁྲོད་དུ་བླ་མ་མཇལ་བྱས། ལོ་12་བླ་མ་ལ་བསྟེན་པ་བྱས། དེ་ནས་མ་ག་དྷའི་རྒྱལ་པོས་སྐུ་སྲུང་བ་བྱས་པ་བྱས། དེ་ནས་ནཱ་ལེནྡྲ་ལ་ཕྱིན་ནས་སྡེ་སྣོད་གསུམ་སྦྱངས་པ་བྱས། ཨ་ནི་དེའི་རྗེས་ལ་ཡ། ཏིང་ངེ་འཛིན་ལ་མཉམ་པར་བཞག་པ་ཡིན་ཙང་། མང་ཆེ་བ་ཅིག་ཏིང་ངེ་འཛིན་ལ་བཞུགས་པ་ཡིན་ཙང་བོ་ས་ཀུ་གི་མཚན་ཐོབ་པ་བྱས། དེ་ནས་ཆོས་འདོན་པའི་རི་ལ་བབས་པ་ན། དེ་ཡང་ཆོ་འཕྲུལ་གྱི་ཟླ་བའི་སྐབས་སུ་ཆོས་འདོན་པའི་རི་ལ་བབས་པ་ན་ཨ་ནི་ཆོས་གསུང་ཡ་དེ་སྤྱོད་འཇུག་གསུངས། ཨ་ནི་དེ་ནས་འཇམ་པའི་དབྱངས་དང་ལྷན་ཅིག་ཏུ་མི་སྣང་བར་གྱུར་བྱས་ནམ་མཁའ་ལ་གཤེགས། ཨ་ནི་དེའི་རྗེས་ལ་པཎྜི་ཏ་གཞན་པ་ཚོས་གཟིམ་ཤག་ནང་བཙལ་བའི་སྐབས་ལ་ཡ། ཕྱག་གི་གསུང་བྱ་ལ་རྙེད་པ་ཅིག་དེ་འགྲོ་སྟངས་འདུག་སེ་རེད། ད་གཉིས་པ། ཨ་བྷྱ་དత్త་གིས་གྲུབ་ཆེན་80་རྣམ་ཐར་ལ་ཡོད་པ་བྱས་པ་ཡིན་ན། དེ་ནང་ལ། ནཱ་ལེནྡྲ་གི་སྔོན་གྱི་ཕལ་ཆེར་བཀའ་མོལ་ཡོད་མ་རེད། ནཱ་ལེནྡྲའི་སྔོན་བཀའ་མོལ་མེད་པ་བྱས། ཡིན་རྒྱུ། ཁོ་རང་འཁྲུངས་ས་དེ་ནཱ་ལེནྡྲ་ནས་ཡིན་པའི་བཟོ་འདྲ་ཅིག་ཡུལ་ནཱ་ལེནྡྲའི་རྒྱལ་རིགས་ཀྱི་གང་ཟག་ཅིག་རྒྱལ་རིགས་ཡིན་པ་དེ་གང་ག་མཐུན་པ་རེད། རྒྱལ་རིགས་ཀྱི་གང་ཟག་ཅིག་རང་བཞིན་བཟང་ཞིང་རབ་ཏུ་བྱུང་ནས་དགེ་སློང་དུ་མཛད་ལ། དེ་ཡང་ནཱ་ལེནྡྲའི་རྒྱལ་པོ་དེ་བ་པཱ་ལ་བཞུགས་པའི་ཚེ། དེའི་ཆོས་འཁོར་ལ་དགེ་འདུན་100་ཡི་འཚོ་བ་བཟང་པོ། བཟའ་བཏུང་ལ་སོགས་ཅི་ཞིག་འབུལ་ཞིང་ཟེར། ནཱ་ལེནྡྲའི་རྒྱལ་རིགས་ཡིན་པ་ཞིག་བྱས། སྤྱིར་བཏང་ཞི་བ་ལྷའི་རྣམ་ཐར་འདྲ་མི་འདྲ་སྣ་ཚོགས་ཡོད་པའི་ཚང་མའི་ནང་ལ་ཡང་རྒྱལ་རིགས་ཡིན་པ་དེ་ཕལ་ཆེར་མཐུན་པ་རེ་ཞིག་རེད། རྒྱལ་རིགས་ཡིན་པ། ང་ ང་ཚོ་ནང་པའི་ག་རེ་ཞུ་དགོས་རེད། པཎྜི་ཏ་གྲུབ་ཆེན་མང་ཆེ་བ་ཅིག་གིས་རྗེ་རིགས་དང་བྲམ་ཟེ་རིགས་ནས་བྱུང་བ་མང་པོ་ཡོང་གི་འདུག་ཨ། སྤྱིར་བཏང་ད་རྒྱ་གར་ལ་ཡ་རིགས་དེ་གཉིས་པོ་དེ་ཕྱོགས་ཕྱོགས་བརྩི་གི་ཡོད། བྱས་ཙང་རྣམ་ཐར་འཆད་པའི་སྐབས་ལ་ཡང་རྗེ་རིན་པོ་ཆེ་ཡང་ས་བཅད་གནང་སྟངས་དེ་གཞན་དང་མི་འདྲ་བ་ཞིག་གནང་ཡོད་རེད་བ། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། གཉིས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་ནས། ད་རྣམ་ཐར་ཅིག་བཀོད་དགོས་བྱུང་ན། རྣམ་ཐར་བཀོད་པའི་རིམ་པ་རབ་དེ། ཐོག་མར་སྐུའི་སྐྱེ་བ་བཞེས། རིགས་ག་འདྲ་ཅིག་ལ་སྐྱེ་བ་བཞེས་པ། མཆོག་གི་སྤྲུལ་མཛད་པ་ཅན་གྱི་སངས་རྒྱས་དེ་ཚོ་ཡང་སྐྱེ་བ་བཞེས་པའི་སྐབས་ལ་ཡང་གཟིགས་པ་རྣམ་པ་ལྔ་ནས་གཟིགས་ནས། རིགས་དང་རུས་དང་ཆོ་འབྲང་དང་འཁོར་དང་བཅས་གང་ག་གཟིགས་བྱས་སྐྱེ་བ་བཞེས་ཡ་ཅིག་རེད་པ། བྱས་ཙང་དེ་ལ་ཡང་བར་ལམ་གྱི་རིགས་མཆོག་དམན་སྨྲ་བའི་མཁས་པ་དེ་ཚོས་ང་ཚོ་སྐྱོན་བརྗོད་བྱས་གཅིག་དེ་རེད། སངས་རྒྱས་ཀྱིས་རིགས་མི་གཙོ་རུས་མི་གཙོ་ཆོས་གཙོ་བ་ཡིན་ཟེར་ནས་ཡང་ཡང་གསུངས་ཡོད་རེད། རིགས་གང་ག་ལ་གཅིག་པ་རེད་ཟེར་ནས་གསུངས་ཡོད་རེད། རིགས་ལ་ཡང་ལེགས་ཉེས་ཀྱི་ཁྱད་པར་ཡོད་མ་རེད་ཟེར། གང་ག་མཉམ་པ་ཡིན་ཟེར་ནས་སངས་རྒྱས་ཀྱིས་ཕྱོགས་གཅིག་ནས་དེ་འདྲ་གསུངས་ཡོད་རེད། ཡིན་ན་ཡང་། ཐེག་པ་ཆེན་པོའི་མདོ་སྡེ་ནང་ལ་བལྟས་པ་ཡིན་ན། བསྐལ་པ་བཟང་པོ་འདིའི་ནང་ལ་སངས་རྒྱས་སྟོང་ཕྲག་གཅིག་ཕེབས་ཀྱི་ཡོད་རེད་དེ། སངས་རྒྱས་སྟོང་ཕྲག་གཅིག་ཡོངས་སུ་རྫོགས་པ་དེ་རྒྱལ་རིགས་དང་བྲམ་ཟེའི་རིགས་གང་རུང་མ་གཏོགས་པའི་དམངས་རིགས་དང་གདོལ་པའི་རིགས་ལ་འཁྲུངས་མཁན་ཅི་ཡང་མི་འདུག་བ། ཨ་ནི་སངས་རྒྱས་ཀྱིས་རིགས་ཀྱི་དབྱེ་བ་མཛད་པ་མ་རེད་པས། བྱས་ནས། ད་དེ་ཁ་མི་ངན་རེ་ཞིག་ཟེར་འདུག་བ། རིགས་ལ་དབྱེ་བ་ཁྱོན་ནས་མེད་པ་ཡིན་ན། མཆོག་གི་སྤྲུལ་པ་མཛད་པ་ཅན་གྱི་སངས་རྒྱས་དེ་དེ། རིགས་གང་ལ་སྐྱེ་བ་བཞེས་ནས་བཞེས་ཆོག་ཡ་རེད་དེ། གཟིགས་པ་རྣམ་པ་ལྔ་ལ་གཟིགས་པའི་སྐབས་ལ་ཡ། རིགས་དམན་པ་ལ་སྐྱེ་བ་བཞེས་ཡ་གི་གདམ་ག་གནང་གི་མི་འདུག་བ། བྱས་ཙང་རྗེ་རིན་པོ་ཆེས་ས་བཅད་དྲངས་པའི་སྐབས་ལ་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ་ཟེར་ནས་གསུངས་པ་དེ། ཨ་ནི་རིགས་ལ་ཕུན་སུམ་མ་ཚོགས་པ་ཅིག་ཡོད་རེད་པས། རིགས་ཕུན་སུམ་ཚོགས་པ་ཅིག་དང་རིགས་ཕུན་སུམ་མ་ཚོགས་པ་གཉིས་ཡོད་པ་ཡིན་ན། ཨ་ནི་རིགས་གཅིག་པ་རེད། རིགས་འདྲ་མཉམ་རེད། རིགས་ལ་ཁྱད་པར་ཡོད་མ་རེད་གསུང་ཡ་དེ། ཨ་ནི་འགལ་འགྲོ་གི་མ་རེད་པས། བྱས་ནས། དེ་འདྲའི་བཤད་མཁན་ཡོད་རེད། སངས་རྒྱས་ཀྱིས་རིགས་མི་གཙོ་རུས་མི་གཙོ་གསུང་ཡ་དེ། བསྟན་པ་ལ་འཇུག་པའི་སྐབས་ལ་རིགས་རུས་དབྱེ་བ་ཕྱེ་གི་མེད་གསུང་ཡ་དེ་རེད། སྐྱེས་པ་དང་བུད་མེད་ཀྱི་དབྱེ་བ་མེད་པ་རེད། སྐྱེས་པ་དང་བུད་མེད་འདྲ་མཉམ་ཡིན་པ་དེ། སངས་མཆོག་གི་སྤྲུལ་མཛད་པ་ཅན་གྱིས་ཆོས་གསུངས་པའི་སྐབས་ལ་གསལ་པོ་ཞེ་པོ་ཅིག་ཤེས་ཡ་ཡོད་རེད། ང་ཚོས་ཐེག་པ་ཆེ་ཆུང་གི་མདོ་ག་འདྲའི་ཅིག་ལ་གཟིགས་པ་ཡིན་ན་ཡང་། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ། རིགས་ཀྱི་བུའམ་རིགས་ཀྱི་བུ་མོ། ཡང་མིན་ན་རིགས་ཀྱི་བུ་མོའམ་རིགས་ཀྱི་བུ་གང་ལ་ལ་ཞིག་ཟེར་ནས། བུ་དང་བུ་མོ་གཉིས་ཆ་ལ་འབོད་སྒྲ་སྦྱར་བ་མ་གཏོགས། རིགས་ཀྱི་བུ་རྐྱང་པ་ལ་འབོད་སྒྲ་སྦྱར་བ་ཅིག་མདོ་གཅིག་ཡང་མཐོང་ཡ་ཡོད་མ་རེད། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ལོ་2500་སྔོན་གྱི་རྒྱ་གར་གྱི་སྤྱི་ཚོགས་ཀྱི་གནས་སྟངས་རབ་ཅིག་ཆ་མཚོན་པ་ཡིན་ན། རིགས་ཀྱི་བུ་ལ་འབོད་སྒྲ་སྦྱར་བ་མ་གཏོགས། བྲམ་ཟེ་དང་སྟོན་པ་དེ་ཚོས་ཆོས་གསུངས་པའི་སྐབས་ལ་རིགས་ཀྱི་བུ་ལ་འབོད་སྒྲ་སྦྱར་བ་མ་གཏོགས། རིགས་ཀྱི་བུ་མོ་རིགས་བརྒྱད་ཉན་པའི་སྣོད་དུ་མི་རུང་བ། རིགས་ཀྱི་བུ་མོ་ཙམ་མ་ཡིན་པའི་བྲམ་ཟེ་རིགས་ལས་གཞན་པའི་ཨ་ནི་རིགས་དེ་བྱས་ཏེ་རིགས་བརྒྱད་ཉན་པའི་སྣོད་དུ་མི་རུང་བ་བརྩི་བ་རེད་བ། བྱས་ཙང་། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ་ཟེར་ཡག་གི་རིགས་ཕུན་སུམ་ཚོགས་པ་དེ། གང་དུ་སྐྱེ་བ་བཞེས་པའི་ཡུལ་དེ་གི་རིགས་ལ་ཡང་སྐྱོན་གྱིས་མ་བསླད་པ་ཅིག་དགོས་ཡོད་རེད། རིགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྐྱོན་གྱིས་བསླད་ཡག་ཡོད་རེད། སྐྱོན་གྱིས་བསླད་ཡག་ཟེར་ག་འདྲ་རེད་ལབ་པ་ཡིན་ན། དཔེར་ན་རིགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། དཔེར་ན། ཕ་མ་གཅིག་གི་བུ་ཕྲུག་ཡིན་མཁན་གྱི་བུ་དང་བུ་མོ་ལ་སོགས་པ་དེ་འདྲའི་གཉེན་སྒྲིག་བྱས་ནས་མཚམས་སྦྱོར་བྱས་པ་ཡིན་ན། བཟའ་ཚང་བྱས་པ་ཡིན་ན། རིགས་སྨྱོན་པ་ཟེར་ཡ་དེ་རེད་བ། བྱས་ཙང་དེ་འདྲས་ཀྱི་སྐྱོན་མེད་པ་ཅིག་བདུན་ཅུ་ཚུན་ཆད་ལ་གཉེན་སྒྲིག་བྱས་པ་ཡིན་ན་རིགས་ཉམས་པའམ་རིགས་ཉོས་པ། ད་དེ་རྒྱལ་རིགས་ཡིན་ན་བྲམ་ཟེའི་རིགས་ཡིན་ན་ག་རེ་ཡིན་ན། སྐབས་འདིར་རིགས་ཕུན་སུམ་ཚོགས་པ་ཟེར་ཏེ། དེ་འདྲས་ཀྱི་རིགས་ཀྱི་སྐྱོན་གྱིས་མ་གོས་པ་ཅིག་ལ་རིགས་ཕུན་སུམ་ཚོགས་པ་གསུང་དགོས་པ་རེད་མ་གཏོགས། རྒྱལ་རིགས་དང་བྲམ་ཟེའི་རིགས་དེ་ཕུན་སུམ་ཚོགས་པ་ཡིན་པ་བྱས། དམངས་རིགས་དང་གདོལ་པའི་རིགས་དེ་ཕུན་སུམ་མ་ཚོགས་པ་ཡིན་པ་བྱས། དེ་འདྲ་གསུང་དགོས་ཡོད་མ་རེད། གང་ལྟར། བདུན་ཅུ་ཚུན་ཆད་ཀྱི་རིགས་བྱས་ཏེ་ཆོས་དང་མཐུན་པ་དང་། བཟང་སྤྱོད་དང་མཐུན་པ་བྱས་བསྡད་མཁན་ཞིག་རིགས་གཅིག་པའི་གང་ཟག་ཕན་ཚུན་འདྲེས་ནས་ཨ་ནི་དེ་བཟའ་ཚང་གི་རྣམ་གཞག་མ་ཆགས་པ་དེ་འདྲ་ཅིག་ལ་རིགས་ཕུན་སུམ་ཚོགས་པ་ཟེར་བ་རེད། མཆོག་གི་སྤྲུལ་མཛད་པ་ཅན་གྱི་སངས་རྒྱས་དེ་ཚོས་རིགས་གང་དུ་སྐྱེ་བ་བཞེས་ཡ་དེ། རང་ཉིད་རིགས་མཐོའམ་རིགས་བཟང་པ་ཅིག་གདམ་ཡ་བཀའ་མོལ་གནང་གི་ཡོད་མ་རེད། སྐབས་དེ་དུས་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ལ་ཡ། གདུལ་བྱའི་ཚོགས་ཀྱི་རིགས་ག་འདྲས་ཅིག་ལ་མུན་པ་ཆེ་བ་བྱེད་ཀྱི་རེད། དེའི་ཆེད་དུ་རེད་བ། རིགས་དང་རིགས་དང་ཆུ་རགས་ནས་སེལ་དགོས་ཡ་དེ། གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ཡིན་ཙང་། གདུལ་བྱའི་བློ་ལ་ཡ་རིགས་ག་འདྲས་ཅིག་ལ་འཁྲུངས་པ་ཡིན་ན། གདུལ་བྱའི་བློ་ལ་འཇུག་ཆེ་བ་ཡོད་རེད། གདུལ་བྱ་ཚོས་ལམ་སང་ཁས་ལེན་བྱེད་ཡ་ལ་ལས་སླ་བ་ཡོང་གི་རེད། དེའི་ངོ་བོ་དེ་ཟེར་གྱི་ཡོད་རེད་བ། ཨ་འདུག་སེ་རེད། རྒྱལ་རིགས་དགེ་སློང་དེ། སྤྱིར་བཏང་ད། དགེ་སློང་300་ཙམ་ཡོད་པ་དེ་གཞན་ཀུན་བཙུན་པས་རིག་པའི་གནས་ལྔ་ལ་སྦྱངས་ཡོད། ནཱ་ལེནྡྲ་ལ་ཡ། དགེ་སློང་300་ཙམ་ཡོད་པ་སྐབས་དེ་དུས་དགེ་སློང་གཞན་པ་དེ་བྱས་ཏེ་བརྩོན་འགྲུས་བྱས་ནས་རིག་པའི་གནས་ལྔ་ལ་སྦྱངས་ཡོད་རེད། ད་རྒྱལ་རིགས་དགེ་སློང་ཞི་བ་ལྷ་དེ་གཉིད་ལོག་པར་བྱེད་པ་དང་། གཉིད་ལོག་པར་བྱེད་ལ། ཕུར་པའི་མེ་དྲོད་ཀྱང་ཕྱེ་ནས། འབྲས་དྲི་ལྔ་ནངས་རེ་བཞིན་ཟ་ཡིན་འདུག་པ་ལ། རྒྱལ་པོ་བདེ་བ་དཔལ་ན་རེ། འདི་ནི་བུ་སུ་ཀུ་ཞིག་གོ་ཞེས་ཟེར་བས་མིང་ཡང་བུ་སུ་ཀུ་ཞེས་གྲགས། དེ་ནི་ཟ་ཉལ་ཆགས་སོང་ཞེས་བྱ་བའོ། བུ་སུ་ཀུ་ཞེས་པ་དེ་ཟ་བ་དང་ཉལ་བ་དང་ཆགས་པ་དེ་གསུངས་ནས་མ་གཏོགས་ལས་ཀ་མི་བྱེད་མཁན་དེ་ནི་ཡ། བུ་ཞེས་པ་བྷོ་ཇ་ནམ་ཟ་ཡག་དེར་སྐད་ཆ་རེད། བྷོ་ཇན་བྱས། སུ་ཞེས་པ་སུ་སྟ་ནམ། ངལ་གསོ་བརྒྱབ་ནས་གཉིད་ཉལ་ཡག་གི་རེད། ཀུ་ཞེས་པ་ཀུ་ཁྲི་ག་མིན། ཀུ་ཟེར་ཡག་དེ་འདྲ་མི་འདྲ་སྣ་ཚོགས་ཅིག་རེད། ད་དོན་དག་ཁོ་སྐད་ངོ་མ་དེ་བྱས་པ་ན་ཀུ་ཁྲི་ག་མིན། སོ་སོའི་སྤོང་ཁང་གི་ནང་ལ། སོ་སོའི་བྲང་ཁང་གི་ནང་ལ་འགྲོ་ཡག་ཙམ་ད་ཆགས་པ་ཟེར་འགྲིག་གི་རེད། བྱས་ཙང་ང་ཚོའི་བོད་སྐད་ཀྱི་ནང་ལ་འདུ་ཤེས་གསུམ་པ་ཟེར་དུས་སྐབས་ལ་ཡ། ཟ་ཉལ་ཆགས་གསུམ་ཅེས་པ་དང་ཡང་ཁ་ཤས་ཀྱི་ནང་ལ། ཟ་བ་དང་ཉལ་བ་དང་བཤང་གཅི་འདོར་བ། ད་བཤང་གཅི་འདོར་བ་ཡང་འགྲོ་དགོས་རེད་བ། དེ་གསུམ་ལ་བརྩི་བ་དེ་སྣ་ཚོགས་བྱུང་གི་འདུག་འདི་བྱས་པ་ཟེར་སྐད་ཡོད་ཀྱི་མ་རེད། རྫ་དཔལ་གྱི་རིན་པོ་ཆེས། ཟ་ཉལ་བཤང་གཅི་འདོར་བ་འདི་མི་བྱེད་ཀ་མེད། བྱ་བྱེད་དེ་ལས་མ་མང་ཨ་བུ་ཧྲལ་བུ་ཟེར་ནས་གསུངས་པ་དེ་བུ་སུ་ཀུ་གི་ལམ་དེ་གསུང་དགོས་པ་རེད། ད་ནཱ་ལེནྡྲའི་དགོན་པ་དེའི་ནང་ལོགས་ལ་རྟག་ཏུ་མདོ་རེས་མོས་སུ་འདོན་ལུགས་ཡོད་པས། ད་དེ་ནང་ལ་མདོ་འདོན་ཟེར་ཡ་དེ་ཚིག་འདི་ནང་བྲིས་ཤག་ཡིན་ནའི་དེ་འདྲ་གསོ་སྦྱོང་གི་མདོ་ཟེར་ཡ་ཡོད་མ་རེད། མདོ་རེས་མོས་སུ་འདོན་ལུགས་ཡོད་པས། ཨ་ནི། དེ་ན་གནས་པ་ཀུན་གྱིས་བུ་སུ་ཀུ་ལ། ཁ་ཟེར་ཞིང་བུ་སུ་ཀུ་ལ་ཡང་ཁ་བཏང་། ཨ་ནི་མཁན་པོས་ཡང་ཁྱོད་ཀྱིས་མདོ་འདོན་དགོས་རེད་ཟེར་ནས་གསུངས། མདོ་མ་འདོན་པ་ཡིན་ན་ཁྱེད་རང་དགེ་འདུན་ནས་གནས་དབྱུང་བྱེད་ཀྱི་རེད་ཟེར་གསུངས་པའི་སྐབས་ལ་ཡ། ང་ཚུལ་ཁྲིམས་མ་ཉམས་པ་ལ་ཡ་གནས་དབྱུང་བ་མི་རེད་ཟེར་ནས་ཞུས་པའི་སྐབས་ལ། ཨ་ནི་མདོ་འདོན་དགོས་ཀྱི་རེད། རེས་མོས་བྱས་གསུངས་དུས་སྐབས་ལ། ཨ་ནི་ད་ག་རང་ཁས་ལེན་པ་རེད། དེ་ནས་སྐབས་དེ་དུས་གཞི་ནས། ཁོ་རང་གི་མཁན་པོས་བར་པ་འཇམ་དཔལ་གྱིས་གདམས་ངག་གནང་བ་རེད། ད་འཇམ་དཔལ་གྱིས་གདམས་ངག་གནང་བའི་དུས་དང་གདམས་ངག་གནང་མཁན་དེ་བྱས་ཏེ། བི་བྷུ་ཤ་ཙནྡྲ་དང་འདི་གཉིས་རྩ་ནས་འདྲ་གི་མི་འདུག་ཨང་། བི་བྷུ་ཤ་ཙནྡྲ་ནང་ལོགས་ལ་བང་ག་ལའི་ནགས་ཁྲོད་ལ་ཡ་བུ་མོ་དེའི་ངོ་སྦྱོར་བྱས་པའི་བླ་མ་བརྙེས་པ་རེད། འཇམ་དཔལ་དབྱངས་ཀྱི་གྲུབ་པ་བརྙེས་པའི་བླ་མ་དེའི་རྩ་ནས་ཞུས་ནས་ལོ་12ལ་བསྒྲུབས་པ་ཡིན་གསུངས་ཡོད་རེད། ད་ལྟ་འདི་སང་ཉིན་མདོ་འདོན་ཡ་ཡིན་ན་དེ་རིང་འདི་ནཱ་ལེནྡྲའི་ཁོ་རང་མཁན་པོ་གིས་འཇམ་དབྱངས་ཨ་ར་པ་ཙ་ན་གིས་གདམས་ངག་གནང་ནས། འཇམ་པའི་དབྱངས་ལ་ཡ་སྐུ་མདོག་ཕྱག་མཚན་འདྲ་མིན་སྣ་ཚོགས་ཡོད་པའི་ནང་ནས་འཇམ་དབྱངས་ཨ་ར་པ་ཙ་ན་ཟེར་ཡ་ཅིག་ཡོད་རེད། འོ་དེ་ཡི་གདམས་པ་གནང་། མཚན་ཐོབ་རྟགས་ལ་ཡ་དགོངས་སུ་བྱས་ནས་མཚན་ནག་གུང་ལ་མ་རྙེད་པ་བྱས་ནས་ནི་མཚན་ཐོབ་རྟགས་ལ་དགོངས་བྱས་ནས་གསུངས། ནི་མཚན་ནག་གུང་ལ་གཉིད་མི་ཁུག་ཡ་གི་དོན་དག་ལ། སྐེ་ལ་ཐག་པ་བཏགས་བྱས་ཡ། གདོང་ལ་བཀལ་ནས་ནི་ལངས་བྱས་འཇམ་པའི་དབྱངས་བསྒྲུབས་པ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ནི་འཇམ་པའི་དབྱངས་སྔགས་བཟླས། དེ་འདྲ་ཅིག་ལ་འཇམ་པའི་དབྱངས་དངོས་སུ་དེར་བྱོན། བུ་སུ་ཀུ་པ་ཁྱོད་ཅི་བྱེད་གསུངས་པ་ལ། བུ་སུ་ཀུས་བདག་ནངས་པར་མདོ་འདོན་པའི་རིང་མོའི་བབ་ལགས་པས་འཕགས་པ་འཇམ་དཔལ་ལ་གསོལ་བ་འདེབས་པ་ཡིན་ཞུས་པས། འཕགས་པའི་ཞལ་ནས་ཁྱོད་ཀྱིས་ང་ངོ་ཤེས་སམ་གསུངས་པས་བདག་གིས་མ་འཚལ། འཇམ་པའི་དབྱངས་དངོས་སུ་ཞལ་གཟིགས་བྱས། ཁྱེད་རང་ང་ངོ་ཤེས་སོང་གསུངས་པའི་སྐབས་ལ་ངོ་ཤེས་མ་སོང་ཞུས་པ་རེད། ང་འཇམ་པའི་དབྱངས་ཡིན་ཟེར་གསུངས་བྱས། འོ་ན་བདག་ལ་ཤེས་རབ་ཕུན་སུམ་ཚོགས་པའི་དངོས་གྲུབ་ཞུ་ཞུས་པས། འཕགས་པ་འཇམ་དཔལ་ཞལ་ནས། ཁྱོད་ལ་ངས་རིག་པ་སྦྱིན་གྱིས་ནངས་པར་མདོ་འདོན་ཅིག་གསུངས་ནས་མི་སྣང་བར་གྱུར། འོ་དེ་ནས་ཁྱེད་རང་ལ་ཡང་ཤེས་རབ་སྤྲད་ཀྱི་ཡིན། སང་ཉིན་མདོ་འདོན་ན་འགྲིག་གི་རེད་ཟེར་མི་སྣང་བར་གྱུར། དེ་ནས་ནངས་པར་མདོ་འདོན་པའི་སྐབས་སུ་དགེ་འདུན་གྱི་ཀུན་དགའ་ར་བར་རྒྱལ་པོ་ལ་སོགས་པའི་སྐྱེ་བོ་ཚོ་ཐམས་ཅད་བུ་སུ་ཀུ་མདོ་འདོན་པ་ལ་བལྟའོ་ཟེར་གཅིག་ལ་གཅིག་འགྲན་ནས་མེ་ཏོག་ལ་སོགས་པའི་མཆོད་པའི་ཡོ་བྱད་ཀུན་ཁྱེར་ནས་སྐྱེ་བོ་ཐམས་ཅད་ཚོགས་ནས་བཞད་གད་ཆེད་དུ་དེར་ཕྱིན་པ་དང་། བུ་སུ་ཀུས་དགེ་འདུན་གྱི་འདུ་ཚོགས་བསུས་ནས་ཞུམ་པ་མེད་པར་གཙུག་ལག་ཁང་གི་ཁྲི་སྟེང་དུ་བྱོན་ནས་བཞུགས། གཟི་བརྗིད་ཁྱད་པར་དུ་འཕགས་པ་འདུག་པས་ཐམས་ཅད་རྟོགས་པ་མཆིས་པ་ལ། བདག་གིས་མདོ་སྔར་བྱུང་བ་ཞིག་བཤད་དམ་མ་བྱུང་བ་ཞིག་བཤད་གསུངས་པས་པཎྜི་ཏ་ཀུན་གྱིས་གཅིག་ལ་གཅིག་ལྟ་ཞིང་སྐྱེ་བོ་ཚོའི་ཁོངས་ནས་རྒྱལ་པོས་བཞད་གད་བྱས་ལ། རྒྱལ་པོ་ན་རེ་ཁྱོད་ཀྱི་ཟ་ལུགས་ཀྱང་སྔར་མ་བྱུང་བ་ཞིག་ལ། ཉལ་དང་འཆག་པའི་སྤྱོད་ལམ་ཡང་སྔར་མ་བྱུང་བ་ཁོ་ན་བྱས་པས། ཁྱོད་ཀྱང་སྔར་མ་བྱུང་བ་ཞིག་ཤོད་ཟེར་བས། སྤྱོད་འཇུག་ལེའུ་10འི་བདག་ཉིད་བཤད་ནས་ནམ་མཁའ་ལ་འཕུར་ཏེ་ནཱ་ལེནྡྲའི་པཎྜི་ཏ་500དང་། ད་འདི་ནང་ལ་གོང་དེ་ལ་ཡང་300ཡོད་པའི་བཟོ་འདྲ་ཡང་ད་500ཡོད་པའི་བཟོ་འདྲ། སྔ་ཕྱི་མ་མཐུན་པར་ཁ་ཤས་ཁ་ཤས་ཡོང་གི་འདུག་རྒྱལ་པོ་བདེ་བ་འབར་ལ་སོགས་པ་སྐྱེ་བོ་མང་པོ་དེ་ནས་མེ་ཏོག་གཏོར་ནས་འབུལ་ནུས་པ་ཙམ་བྱས། དེ་ནས་འདི་ནི་བུ་སུ་ཀུ་མ་ཡིན་ཏེ་མཁས་པ་འདུག་གོ་ཟེར། རྒྱལ་པོ་དང་པཎྜི་ཏ་ཀུན་གྱིས་ཤཱནྟི་དེ་བ་བྱ་བར་བཏགས། ཤཱནྟི་དེ་བ་ཞེས་ཡ་དེ། གཞི་ནས་སྤྱོད་འཇུག་གསུངས་ཚར་ནས་མཚན་དེ་གསོལ་བ་རེད། འདི་ནང་ད་མི་འདྲ་བ་ཞིག་དེ་ཡོད་རེད། སྤྱོད་འཇུག་གསུངས་ཚར་ནས་མཚན་གསོལ་བའི་རྒྱུ་མཚན་དེ་ཡང་། རྒྱལ་པོ་དང་པཎྜི་ཏ་ཀུན་ང་རྒྱལ་ཞི་བར་བྱེད་པའི་ཞི་བ་ལྷ་ཟེར་བཏགས་པ་ཡིན། པཎྜི་ཏ་དང་རྒྱལ་པོ་དེ་ཚོས་ང་རྒྱལ་མེད་པར་བཟོས་པ་ཡིན་ཙང་དེ་གིས་ང་རྒྱལ་ཞི་བར་བྱས་པ་ཡིན་ཙང་དེ་གིས་ཞི་བ་ལྷ་ཟེར་བཏགས་པ་རེད། དེ་ནམ་མཁའ་ལ་འཕུར་བ་ཙམ་མ་གཏོགས། དེ་ནས་ཕར་གཤེགས་ནས་ནཱ་ལེནྡྲ་ལ་མ་བཞུགས་པའི་སྐད་ཆ་དེ་མི་འདུག་དེ་ནང་ལ། དེ་ནས་པཎྜི་ཏ་དེ་ཚོས། དེ་ནས་པཎྜི་ཏ་སོགས་དེར་འདུས་པ་ཀུན་གྱིས་དེའི་འགྲེལ་པ་ཞིག་མཛད་པར་ཞུས་པས་ཕྱི་ནས་མཛད། ད་འདི་ནང་བཞིན་བྱས་པ་ཡིན་ན། སྤྱོད་འཇུག་ལ་རང་འགྲེལ་ཅིག་ཡོད་པའི་བཟོ་འདྲ་ཞིག་རེད། ད་སྤྱོད་འཇུག་རང་འགྲེལ་ཡོད་པ་དེ། རྒྱ་གར་གྱི་འགྲེལ་པ་གང་གི་ནང་ལ་གསལ་གྱི་མི་འདུག་ཅིག་ཡོད་པ་ཡིན་ན་ཧ་གོ་དགོས་ཡ་བཟོ་འདྲ་ཅིག་ཡོད་རེད་པ། དེ་ཕལ་ཆེར་འདི་ནང་ཡོད་པ་དེ་དག་པ་རང་ཨ་ཡིན་བསམ་འདུག་འགྲེལ་པ་ཞིག་མཛད་པར་ཞུས་པས་ཕྱི་ནས་མཛད། དེ་དག་གིས་མཁན་པོ་ཞུས་པས་མ་གནང་བར། ཆོས་གོས་དང་ལྷུང་བཟེད་ལ་སོགས་པ་རབ་ཏུ་བྱུང་བའི་ཡོ་བྱད་དཀོན་མཆོག་ཏུ་གཙུག་ལག་ཁང་ལ་ཕུལ་ནས་མཁན་པོ་དེ་དགེ་འདུན་གྱིས་མ་ཚུགས་པར་བྲོས་ཏེ། ད་དེ་ནས་སྤྱོད་པ་ལས་བཤད་པའི་བཟོ་འདྲ་ཅིག་རེད། མ་གཞི་འདི་གྲུབ་ཆེན་80རྣམ་ཐར་ཡིན་ཙང་ ཐ་མ་དེ་བཅུ་པ་ལ་བཤད་པའི་ཚུལ་གྱིས་བཤད་དགོས་རེད་ཅེས་རེད་བ། ནཱ་ལེནྡྲའི་མཁན་པོ་གནང་རོགས་གནང་ཞུས་པའི་སྐབས་ལ་ཞལ་བཞེས་མ་གནང་བྱས། མཁན་པོ་མ་གནང་བ་བྱས། ཨ་ནི། ཆོས་གོས་དང་ལྷུང་བཟེད་ལ་སོགས་པའི་རབ་བྱུང་ཡིད་ཆེས་བྱས་ཏེ། དཀོན་མཆོག་གཙུག་ལག་ཁང་ལ་ཡང་ཕུལ། མཁན་པོ་དགེ་འདུན་བཅས་པས་མ་ཚོར་བ་བྱས་ནས་ཨ་ནི་དགོང་དག་བྲོས་ཕྱིན་པ་རེད། རིམ་གྱིས་རྡོ་གི་རི་བྱ་བའི་གྲོང་ཁྱེར་འབུམ་ཚོ་ཕྱེད་དང་གསུམ་ཡོད་པ། ཤིང་གི་རལ་གྲིའི་ཡུ་བ་གསེར་གྱིས་བརྐོས་པ་ཞིག་བསྣམས་ནས་བྱོན་ཏེ། དེས་རྒྱལ་པོ་ལ་བདག་ཁྱེད་རང་ལ་རལ་གྲི་པ་རྗེས་སུ་རུང་བས། རུང་གསུངས་ཏེ། འོ་ད་དེ་རེད། ད་གང་ཅི་རྒྱལ་པོའི་སྐུ་སྲུང་བ་བྱེད་ཡ་དེ། འགྲོ་སྟངས་མི་འདྲ་བ་རེད་ཅེས་མ་གཏོགས། བི་བྷུ་ཅནྡྲ་གིས་གསུངས་པ་དང་འདི་གཉིས་ད་རྒྱལ་པོའི་སྐུ་སྲུང་བ་བྱེད་ཡ་གི་བྱུང་རབས་དེ་གཅིག་པ་རེད་ཆགས་བསྡད་པ་རེད། དེ་ཡང་རྡོ་གི་རི་ཟེར་ཡ་གི་གྲོང་ཁྱེར་དེ་ནང་ལ་དེའི་རྒྱལ་པོ་དེ་ལ་ཡང་སྐུ་སྲུང་བ་བྱེད་ཀྱི་ཡིན་ཟེར་ལབ། ཉི་མ་རེ་ལ་གསེར་ཏོ་ལ་10་བྱིན་ནས་འཚོ་བ་མཛད་ལ། ད་རྒྱལ་པོའི་ཕོགས་རག་པ་དེ་གསེར་ཏོ་ལ་10་རག་གི་ཡོད་ཡིན་པ་རེད། ལོ་12་སུ་རལ་གྲི་པ་བྱེད་ཅིང་གཉེར་པོའི་དོན་དང་མ་འབྲེལ་བར་མཛད་དོ། ད་ལྟ་སྔ་མ་དེ་ལ་ལོ་12་བླ་མའི་དྲུང་ལ་ཡ་སྒྲུབ་པ་མཛད་པ་རེད་པ། ད་ད་ལྟ་འདི་ལོ་12་རྡོ་གི་རིའི་རྒྱལ་པོའི་སྐུ་སྲུང་གི་ཚུལ་དུ་བཞུགས་པ་རེད། ཡིན་ན་ཡང་གཉེར་པོའི་དོན་དང་མ་འབྲེལ་བར་མཛད་དོ། སྒྲུབ་པ་ཉམས་ལེན་མུ་མཐུད་ནས་གནང་ནས་བཞུགས་པ་རེད་གསུངས་པ་རེད། གཉེར་པོའི་དོན་དང་མ་འབྲེལ་བར་མཛད་དོ། དུས་གཅིག་སྟོན་ཀའི་ཚེ་རལ་གྲི་པ་ཀུན་ལྷ་མོ་ཨུ་མའི་སྟེང་མཆོད་པ་བྱས་པས་ཁོང་གིས་དེ་ལྟར་མཛད། དུས་གཅིག་གི་ཚེ། རལ་གྲི་འཁྲུད་པ་ཡིན་པ་ལ་ཀུན་གྱིས་འཁྲུད་པའི་ཚེ་ཁོང་གི་རལ་གྲི་ཤིན་ཏུ་འདུ་བ་དེ་གྲོགས་གཅིག་གིས་མཐོང་ནས་རྒྱལ་པོ་ལ་སྨྲས་པ་དང་། ད་དེ་ནས་རྒྱལ་པོ་ལ་ཤིང་གི་རལ་གྲི་འདུག་ཟེར་ཡ་ལབ་ཡ་དེ་ཚོ་གཅིག་པ་རེད། དེ་ནི་ལབ་སྟངས་དེ་ལོ་གཅིག་ལ་ཡ་ལྷ་མོ་ཨུ་མའི་དུས་སྟོན་གཅིག་བྱས་དགོས་པ་རེད། ལྷ་མོ་ཨུ་མའི་དུས་སྟོན་བྱས་པའི་སྐབས་ལ་ཁོ་རལ་གྲི་འཁྱེར་མཁན་ཚང་མ་ལོ་གྲི་དེ་བཀྲུས་དགོས་ཀྱི་ཡོད་རེད། དེ་བཀྲུས་པའི་སྐབས་ལ་ཨ་ནི་ཁོ་རང་གི་རལ་གྲི་ཤིང་ཡིན་པ་མཐོང་ནས་རྒྱལ་པོ་ལ་ཡ་ཞུས་པ་རེད། ཨ་ནི་ད་གི་ནང་བཞིན་བྱས་རྒྱལ་པོའི་མིག་སྟོན་གསུངས་དུས་སྐབས་ལ་ཁོས་མ་བསྟན་པ་བྱས། ཨ་ནི་ངེས་པར་སྟོན་ཟེར་དེ་གནང་བའི་སྐབས་ལ་སྤྱན་ཡ་གཅིག་བཀུག་ཟེར་ལབ། དེ་སྤྱན་ཡ་གཅིག་ད་གི་གཏམ་དེ་ནང་ལ་ས་ལ་ལྷུང་ཟེར་འདུག་ཨང་། འདི་ནང་ལ་ས་ལ་ལྷུང་ཟེར་མི་འདུག་མིག་ཡ་གཅིག་ཞར་བ་རེད། མིག་ཡ་གཅིག་ཞར་བ་དེ་ཨ་ནི་ཁོ་རང་གི་ཞི་བ་ལྷ་གི་ཞལ་ཆབ་མཆི་མ་བྱུགས་ནས་ཨ་ནི་གསོས་པ་རེད། ཨ་ནི་དེ་རྒྱལ་པོའི་བཟོད་པ་གསོས་བྱས་དེ་བྱས། མཆོད་གནས་ལ་བཞུགས་རོགས་གནང་ཞུ་དུས་སྐབས་ལ་མ་བཞུགས་པ་བྱས་ནས་ཤིང་ནགས་ལ་ཕེབས་པ་རེད། ད་ཤིང་ནགས་ལ་ཕེབས་པའི་རྗེས་ལ་ཡ་ཤིང་ནགས་ཀྱི་ནང་ལ་རི་དྭགས་མང་པོ་བསད་བྱས་དེ་གི་ཤ་བཞེས་པ་ཞིག་མཐོང་གི་ཡོད་རེད། དེ་ནས་ཡང་རྒྱལ་པོ་འཁོར་བཅས་དེ་ལ་ཕེབས་ནས། རྒྱལ་པོས་ཁོང་ལ་ཡ། ཁྱེད་རང་སྔས་མ་ནཱ་ལེནྡྲའི་རྒྱལ་པོ་ལ་སོགས་བྱས་ཏེ་ཆོས་ལ་བཀོད། ཨ་ནི་ང་ལ་ཡང་མིག་ཞར་བ་དེ་གསོ་ཡག་གི་དེ་འདྲས་བྱས། དེ་འདྲས་ཀྱི་མཐུ་དང་ནུས་པ་མངའ་བ་ཅིག་ཡིན་པ་གང་ཤེས་ལ་ཡ། ད་ད་ལྟ་འདི་གར་བྱས་ནས་སྲོག་ཆགས་མང་པོ་ལ་གནོད་པ་བྱས། སྲོག་ཆགས་མང་པོ་བསད་ནས་བཞུགས་ཀྱི་ཡོད་ཟེར་ནས་བཀའ་འདྲི་ཞུས་པ་རེད། དེ་བཀའ་འདྲི་ཞུས་པའི་སྐབས་ལ་ཞི་བ་ལྷས་ཀྱིས་ལན་གསུང་ཡ་དེ་ལ། བདག་གིས་བསད་པ་མ་ཡིན་གསོས་པ་ཡིན་གསུངས་པ་རེད། རི་དྭགས་ཅིག་དེ་བསད་མེད། ངས་གསོས་གསོ་བསྡད་ཀྱི་ཡོད། བྱས་ནས་ཁོ་རང་གི་སྤྱིལ་བུ་ཞོ་ཁང་སྒོ་ཕྱེ་བའི་སྐབས་ལ་རི་དྭགས་སྔས་མ་ལས་ལྡབ་འགྱུར་གྱི་མང་དེ་ནས་མར་ཐོན་བྱས་ཨ་ནི་ག་ས་ག་ལ་ཕྱིན་པ་རེད། དེ་ཡིན་ཙང་ཨ་ནི་ཡ་རྒྱལ་པོ་ལ་སོགས་པས་སླར་ཡང་དད་པ་བྱས་ནས་མཆོད་གནས་སུ་བཀུར་བ་རེད། ད་དེའི་སྐབས་ལ་ཞི་བ་ལྷས་བཀའ་གནང་ཡ་ཅིག་ལ་ཡ་ག་རེ་བཀའ་གནང་ཡོད་རེད་ཟེར་ན། བདག་གིས་བསད་པའི་རི་དྭགས་རྣམས། དང་པོ་གང་ནས་ཀྱང་མ་ཡོང་། བར་དུ་གང་དུ་ཡང་མི་གནས། ཐ་མ་གང་དུ་ཡང་འགག་མི་འགྱུར། གདོད་ནས་མ་གྲུབ་ཆོས་རྣམས་ལ། བསད་དང་བསད་བྱ་ག་ལ་གྲུབ། ཀྱེ་མ་སེམས་ཅན་སྙིང་རེ་རྗེ། སྦུབས་སུ་ཀུན་ནས་སྨྲ་བར་བྱེད། ཞེས་གསུངས་ནས་ཡུལ་དེའི་རཱ་ཇཱ་ལ་སོགས་པ་ཀུན་ཆོས་ལ་བཀོད་དོ། སྦུབས་སུ་ཀུན་མཚན་གཅིག་བསྒྲུབས་པས། མཚན་གཅིག་བསྒྲུབས་པས་ཕྱག་རྒྱ་ཆེན་པོའི་དངོས་གྲུབ་ཐོབ། ལུས་ངག་ཡིད་གསུམ་གཅིག་ཏུ་རྟོགས་ཏེ། ཡོན་ཏན་གྱི་ཆོས་ སྐད་ཅིག་མ་རྣམས་བྱུང་ནས་མཐར། ལོ་100་ལོན་པ་ན། ལུས་དེ་ཉིད་ཀྱིས་དག་པ་མཁའ་སྤྱོད་གཤེགས་སོ། ད་དེ་ནང་ལ་གྲུབ་ཐོབ་ཀྱི་སྤྱོད་པ་བྱས་ནས་རྒྱུན་རིང་བཞུགས་པའི་རྗེས་ལ་ཡང་སྐུ་ལུས་མ་སྤངས་པར་དག་པ་མཁའ་སྤྱོད་ལ་གཤེགས་པ་རེད་ཟེར་ནས། ད་འདི་ཨ་བྷྱ་དཏྟ་གི་གསུང་སྟངས་བྱས་པ་ཡིན་ན་འདུག་སེ་རེད། ད་སཾསྐྲྀཏ་གི་ནང་ལ་ཡོད་པའི་ཞི་བ་ལྷའི་རྣམ་ཐར་གསུམ་པ་ཅིག་གི་1900་འགོ་དེ་བ། ཕྱི་ལོ་1900་འགོ་དེ་བ། ཐོག་མ་འདི་དཔེ་ཆ་འདི་རྙེད་པའི་སྐབས་ལ་ཡ། ཧར་པྲ་སཱད་ཤཱསྟྲི་གིས་དང་པོ་སྤྱོད་འཇུག་སཾསྐྲྀཏ་སྐད་དུ་པར་བརྒྱབ་པ་རེད། འོ་དེའི་སྐབས་ལ་ལེགས་སྦྱར་སྐད་ལ་ཡོད་པའི་སཾསྐྲྀཏ་གི་ནང་ལ། ག་རེ་ཟ། ལེགས་སྦྱར་སྐད་ལ་ཡོད་པའི་ཞི་བ་ལྷའི་རྣམ་ཐར། ཏཱ་ལའི་ལོ་མ་གི་ཤོག་ལྷེ་དེ་འདྲ་གསུམ་བྱས་པ་ཅིག་རྙེད་པ་རེད་ཟེར་ནས། དུས་ཕྱིས་ཀྱི་སྤྱོད་འཇུག་ཞུ་དག་གནང་མཁན་དང་པར་སྐྲུན་གནང་མཁན་དེ་ཚོས་གསུངས་འདུག་ཡིན་ནའི་དེ་ཤོག་ལྷེ་གསུམ་པོ་དེ་ག་རེ་ཡོད་པ་དང་དེ་ཚོ་ག་ཡེ་གསལ་གྱི་མི་འདུག་བྱས་ཙང་དེ་ངས་མཇལ་ཡོད་མ་རེད། དེ་ནང་ལ་གཅིག་བྱས་ན་ཕལ་ཆེར་གཅིག་པ་ཡིན་གྱི་རེད་བསམ་དྲན་གྱི་འདུག་བི་བྷུ་ཙནྡྲ་དེ་ངེས་པ་རྙེད་པ་རབ་ཅིག་རེད། གྲུབ་ཆེན་བརྒྱད་ཅུའི་རྣམ་ཐར་དེ་ད་ང་རང་ཚོ་ལ་གྲུབ་ཆེན་བརྒྱད་ཅུའི་རྣམ་ཐར་འདི་མ་གཏོགས་ཡོད་མ་རེད་ལ། དེ་ཚད་མ་མ་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་རེད། ཡིན་ནའི་བླ་མ་མི་འཇིགས་པའི་སྦྱིན་པས་ཞལ་ནས་གསུངས་པ་དེ་དགེ་སློང་སྨིན་དྲུག་ཤེས་རབ་ཀྱིས་བསྒྱུར་བ་ཡིན། འགྱུར་བྱང་ནང་ན་དེ་འདྲ་ཅིག་འདུག་བྱས་ཙང་ཞལ་ནས་གསུངས་པ་དེ་བསྒྱུར་དུས་སྐབས་ལ་ད་ཕྲན་བུ་མཐོ་དམན་ཡོང་སྲིད་པ་ཞིག་རེད་པ། དེ་འདྲ་ཡིན་ཙང་ཨ་བྷྱ་དཏྟ་གི་དེ་ད་སྤྱིར་བཏང་གྲུབ་ཆེན་ཞིག་གི་རྣམ་ཐར་རེད། ཧ་རི་པྲ་སཱད་ཤཱསྟྲི་གིས་རྙེད་པ་དེ་ནི་ང་ཚོས་མཇལ་ཡོད་མ་རེད། དེ་ད་ལྟ་བར་དུ་ད་སཾསྐྲྀཏ་རང་གི་ནང་ལ་ཡ་དངོས་སུ་རྙེད་པའི་རྣམ་ཐར་རིམ་པ་གསུམ་པོ་དེ་དེ་འདྲ་ཅིག་རེད་ཤག་ད་དེའི་ཐོག་ནས་ག་རེ་གསལ་པོ་ཆགས་ཐུབ་དགོས་པ་རེད་ཟེར་ན། སྤྱོད་འཇུག་རྩོམ་པ་པོ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་པ་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་བུ་སུ་ཀུ་ཞེས་པའི་མཚན་ཡོད་མཁན་དེ་ཡིན་པ་དང་། ནཱ་ལེནྡྲའི་གཙུག་ལག་ཁང་ལ་རྒྱུན་རིང་པོ་བཞུགས་པ། ད་དེ་བྱས་དེ་ཚོ་ཚང་མ་ནང་མཐུན་པ་བྱས་ཡོང་དགོས་རེད། ད་དེ་བར་ཐུགས་སྤྲོ་ཡིན།